ཨོ། ཚོགས་གཉིས་ཆུ་གཏེར་གཏིང་མཐའ་ཡས། རྣམ་ཐར་ཡོན་ཏན་ནོར་བུས་གང་། རྨད་བྱུང་ཕྲིན་ལས་ཕྱོགས་བཅུར་སྒྲོག། ཀུན་མཁྱེན་ཐུབ་པའི་ཞབས་ལ་འདུད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་ལམ་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ང་ཚོ་དད་ལྡན་མང་ཚོགས་ཀྱིས་ཅིག་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་བྱེད་སྒོའི་ནང་མཉམ་ཞུགས་པ་ང་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་ཡིན། ད་ཐོག་མ་དང་པོ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཀྱི་ཡ་ཆོས་བཤད་ཀྱི་ད་མཚན་བྱང་ཞུ་ན་མི་འདུག་བརྗོད་བྱ་ཟེར་ན་མི་འདུག་ད་འདི་ཅིག་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེའི་སྐོར་ལ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུང་དུས། ང་ཚོ་ཡ་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་ད་རྩ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ནས་འདི་ནང་ལ་གྲངས་ཀ་བཞི་ཅིག་འདུག་བ། ད་འདི་བཞི་དེ་ག་རེ་རེད་ཞུ་བ་ཡིན་ན། དེ་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཞེས་གསུངས་པ། ད་དེ་བཞི་དེ་རེད། དེ་རེད། ད་དེ་བཞི་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདི་དེ་ནས་གསུང་མཁན་སུ་རེད་ཞུ་བ་ཡིན་ན། ཅིག་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་ཁོང་གི་གསུང་རེད། དེ་རེད། སྤྱིར་བཏང་ནས་ད་འདི་འདྲས་ཀྱི་ཅིག་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་སྐོར་ལ་ཅིག་རྒྱལ་བའི་བཀའ་འགྱུར་ནང་མཇལ་དུ་གསུངས་པ་མང་པོ་ཞིག་འདུག་དེ་ཡིན་ན་ཡང་དེ་ནས་བདག་ཅག་སྟོན་པ་སྐུ་མྱ་ངན་ལས་འདའ་ཁའི་སྐབས་སུ་ལ་ཡང་དེ་ནས་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ད་བདག་ཅག་སྟོན་པའི་ད་གསུང་གི་ཐ་མ་ཟེར་ནས་ཅིག་གསུང་སྲོལ་དེ་འདྲ་ཡང་ཡོད་རེད། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ད་འདི་ལ་ཡང་མཚན་གྱི་རྣམ་གྲངས་ཡང་ཅིག་ཁ་ཤས་ཤིག་སླེབས་བསྡད་ཀྱི་འདུག་ད་མཚན་གྱི་རྣམ་གྲངས་མ་འདྲ་བ་ག་རེ་འདུག་ཞུ་བ་ཡིན་ན། དེ་ནས་ཆོས་ཀྱི་མདོ་བཞི་གསུང་བ་ཞིག་དང་། ཆོས་ཀྱི་སྡོམ་བཞི་གསུང་བ་ཞིག་དང་། དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུང་བ་ཞིག་དང་། ཡང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུང་བ་དེ་འདྲ་གི་ཅིག་མཚན་མི་འདྲ་བ་བཞི་དེ་འདྲ་སླེབས་བསྡད་ཀྱི་འདུག་ད་འདི་བཀའ་དང་བསྟན་བཅོས་གང་གི་ནང་ལ་འདུག་ཞུ་བ་ཡིན་ན། དེ་ནས་ཆོས་ཀྱི་མདོ་བཞི་དང་སྡོམ་བཞི་གསུང་བ་འདི་སྤྱིར་བཏང་བཀའ་འགྱུར་དང་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་གཉིས་ཀའི་ནང་ལ་ཡོང་གི་འདུག་དེ་ནང་ནས་ཡང་ཆོས་ཀྱི་མདོ་བཞི་གསུང་བ་འདི་མང་བ་ཅིག་དང་། ཆོས་ཀྱི་སྡོམ་བཞི་གསུང་བ་འདི་དེ་ནས་བཀའ་འགྱུར་དང་བསྟན་འགྱུར་གཉིས་ཀའི་ནང་ལ་ད་ཉུང་ཤས་ཙམ་མ་གཏོགས་མི་འདུག་ད་འདི་ནང་ནས་ཡང་དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུང་བ་དང་། དེ་ནས་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུང་བ་འདི་དེ་ནས་ད་བཀའ་དང་བསྟན་བཅོས་གཉིས་ནང་ནས་བསྟན་བཅོས་ཁོ་ན་ལ་མ་གཏོགས་མི་འདུག་དེ་ཡང་ང་ཚོ་ད་བོད་ཀྱི་མཁས་པ་ཚོས་ཅིག་ཕྱིས་སུ་ད་མཚན་དུ་ག་ཡོང་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་འདྲ་གསུངས་ཡོད་པ་འདྲ། ད་བཀའ་འགྱུར་དང་བསྟན་འགྱུར་ནང་ལ་དེ་འདྲའི་མཇལ་མ་སོང་། དེ་ཡིན་ན་ཡང་ད་ངས་གཅིག་བྱས་ན་མ་མཐོང་བ་ཡིན་འགྲོ། མ་མཇལ་བ་ཡིན་འགྲོ། ད་ཡིན་ན་ངས་མ་མཐོང་མ་མཇལ་བ་ཙམ་ཅིག་གིས་ཨ་ནི་མེད་པས་ཁྱབ་པ་ཡོད་མ་རེད། དཔེར་ན་དཔལ་ལྡན་ཆོས་གྲགས་ཀྱིས་དེ་ནས་ཚད་མའི་གཞུང་ནང་ལ་མ་མཐོང་ཕྱིར་ན་མེད་མ་ཡིན་ཟེར་ནས། དེ་ནི་གང་ཟག་གཅིག་གིས་མ་མཐོང་བ་ཙམ་ཅིག་གིས་མེད་པས་ཁྱབ་པ་ཡོད་མ་རེད་ཟེར་ནས་དེ་འདྲ་གསུངས་ཡོད་རེད། དེ་འདུག་ད་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དང་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུང་བ་འདི་ཅིག་བོད་ཀྱི་མཁས་པ་ཚོས་དེ་འདྲ་གསུངས་གནང་བ་རེད་ཤག་དེ་ནས་ད་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དང་བཀའ་རྟགས་ཀྱི་ཕྱག་རྒྱ་བཞི། མདོ་བཞི་དང་སྡོམ་བཞི་གསུང་བའི་ད་ཅིག་མཚན་དོན་འདྲ་བོ་ཞུ་བ་ཡིན་ན། དེ་ནས་ཆོས་ཀྱི་མདོ་བཞི་དང་སྡོམ་བཞི་གསུང་བ་དེ་ད་དོན་དག་གཅིག་འདྲ་བོ་རེད། དེ་ག་རེ་ཞུ་བ་ཡིན་ན། དེ་ནས་ད་བདག་ཅག་གི་སྟོན་པས་ནི་ཆོས་ཀྱི་རིམ་པ་གསུམ་ཟེར་ན་མི་འདུག་ཨ་ནི་ཆོས་ཀྱི་ཕུང་པོ་84000་གང་གསུངས་པ་དེ་གི་ཅིག་ད་བསྡུས་དོན་ཡིན་པའི་ཆ་ནས་འམ། ད་འདི་གི་ཡང་སྡོམ་ཚིག་ཡིན་པའི་ཆ་ནས་ད་ཆོས་ཀྱི་མདོ་བཞི་དང་དེ་ནས་སྡོམ་བཞི་གསུངས་སོ། དེ་འདྲ་རེད། དེ་རེད། དེ་ནས་ད་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དང་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུངས་པའི་ད་འདི་མཚན་དོན་འདི་དེ་ནས་དང་པོ་ད་འདི་ལ་གང་ཡིན་དེ་ལྟ་བ་ ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། དེ་གསུངས་འདུག་དང་པོ་ཡ་ལྟ་བ་ཞེས་དུས་ད་ག་འདྲ་ཅིག་ལ་ཞུ་གི་རེད་ལབ་ན། ད་དེ་ལྟ་བ་ཟེར་དུས་ཅིག་ང་རང་ཚོ་ད་ཅིག་ཆོས་དང་འབྲེལ་མ་འབྲེལ་ལ་མ་ལྟོས་པའི་ཅིག་ང་རང་ཚོ་མི་རེ་ངོ་རེ་ལ་སྐྱེ་བ་སྔ་མ་གི་ད་ལས་ཀྱི་དབང་གི་སྒོ་ནས་དེ་ནས་ཅིག་བསམ་བློའི་འཁྱེར་སོ་ད་བསམ་སྟངས་དྲན་སྟངས་མ་འདྲ་བ་རེ་རེ་ང་རང་ཚོ་ཚང་མ་ལ་ཡོད་རེད། ད་དེ་ལ་ང་རང་ཚོ་ལྟ་བ་ཞུ་དགོས་རེད། དེ་ནས་དཔེར་ན་ང་རང་ཚོ་མཚམས་མཚམས་བསྟོད་སྨད་བྱེད་ཡ་དེ་འདྲ་ཡོད་པ། དཔེར་ན་མཚམས་མཚམས་སྤུ་གུ་ཆུང་ཆུང་དེ་འདྲས་ཀྱི་ལྟ་བ་དང་སྤྱོད་པ་ཡག་པོ་ཡོད་དུས། ཨ་ནི་སྤུ་གུ་ཆུང་ཆུང་དེ་གི་ལྟ་བ་མི་རྒན་པ་འདྲ་བོ་འདུག་ཟེར་ནས་ཡང་བསྟོད་པ་བྱེད་ཡ་དང་། ཡང་མི་རྒན་པ་ཁ་ཤས་ཀྱི་ལྟ་སྤྱོད་དེ་ཏོག་ཙམ་ཡང་མ་འགྲིག་པ་ཡོད་དུས། ཨ་ནི་ཅིག་དེ་ལ་ཡ་ད་མི་འདི་ག་ཆེན་པོ་དེ་ཡིན་ན་ཡང་ལྟ་སྤྱོད་སྤུ་གུ་ཆུང་ཆུང་འདྲ་བོ་འདུག་ཟེར་ནས་ང་ཚོ་སྨད་པ་བྱེད་སྲོལ་དེ་འདྲ་ཡོད་རེད། ད་དོན་མདོར་བསྡུས་ན་ལྟ་བ་ཞེས་པ་འདི་ཨ་ཅེ་ང་རང་ཚོ་གི་ཡ་བསམ་བློའི་འཁྱེར་སོ། ད་བསམ་སྟངས་དྲན་སྟངས་དེ་འདྲ་ཅིག་ལ་ཞུ་གི་ཡོད་རེད། ད་དེ་འདྲའི་གི་ལྟ་བ་དེ་དེ་ནས་ད་ལྟ་བ་དེ་ལ་ཡ་ད་ང་རང་ཚོ་ལོ་ན་ཚོད་ད་ཅིག་ད་ཆེ་རུ་ཆེ་རུ་འགྲོ་མཁན་ལ་ཅིག་བསམ་སྟངས་དྲན་སྟངས་དེ་ཚོ་འགའ་ཤས་ནི་ལས་ཀྱི་དབང་གིས་ཟབ་ཏུ་ཟབ་ཏུ་འགྲོ་མཁན་ཡོད་རེད། འགའ་ཤས་ནི་ཡང་སྡུག་ཏུ་འགྲོ་མཁན་ད་དེ་ཅི་རིགས་པ་ཡོད་རེད། ད་དཔེར་ན་ལྟ་བ་ཟབ་ཏུ་འགྲོ་སྟངས་དཔེར་ན་ང་ཚོ་ད་ཅིག་ནང་པའི་ཆོས་འམ་ད་ཅིག་ནང་པའི་ཆོས་ལ་ཞུགས་མཁན་ཡོད་རེད། ཡང་ཁ་ཤས་ད་ཕྱི་རོལ་པ་འདྲ་བ་ན་ཁོ་རང་ཚོ་ཕྱི་རོལ་པའི་ཆོས་ལ་ཞུགས་མཁན་ཡོད་རེད། ཅིག་དེ་འདྲ་ཡིན་ན་ཁོ་རང་ཚོ་གི་ད་དེ་འདྲ་གི་མར་ཆོས་ལ་ཞུགས་ནས་ད་ཕྱི་ནང་གང་ཡིན་ན་འདྲ་གང་ལྟར་མར་ཕྱི་ནང་རང་སོ་སོའི་ཆོས་ལ་ཞུགས་ནས་ཨ་ནི་ད་གྲུབ་མཐའ། དེ་ནས་ནང་པའི་ལྟ་གྲུབ་དེ་ཚོ་ལ་ཡང་སྦྱངས་བྱས་ནས་དེ་ནས་ལྟ་བ་ཟབ་ཏུ་འགྲོ་ནས། དེ་ནས་ད་ནང་པའི་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དང་དེ་ནས་ནང་པའི་གྲུབ་མཐའ་སྨྲ་བ་ཟེར་མཁན་དེ་འདྲས་ཆགས་ཀྱི་ཡོད་རེད། ད་གང་ལྟར་ལྟ་བ་ལ་ཟབ་ཏུ་འགྲོ་སྟངས་འོ་དེ་འདྲས་ཞིག་རེད། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ད་འདི་གི་ཅིག་བསྟན་བྱ་བརྗོད་བྱ་འདྲ་བོ་འདི་ག་རེ་བསྟན་དགོས་རེད་ཞུ་བ་ཡིན་ན། བཞི་པོ་འདི་གི་ད་བཞི་པོ་འདི་གི་ནང་ནས་དང་པོ་གཉིས་ཀྱིས་གཙོ་བོ་ཀུན་རྫོབ་བདེན་པ་བསྟན་གྱི་ཡོད་རེད། དེ་ནས་གཉིས་པ་དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དང་མྱ་ངན་འདས་པ་ཞི་བའོ་གསུང་བ་དེ་གིས་དེ་ནས་གཙོ་བོ་ད་དོན་དམ་བདེན་པ་བསྟན་གནང་གི་ཡོད་རེད། ད་འདི་གི་ཡ་ཅིག་དགོངས་པ་བཞེད་ཚུལ་ཟེར་ན་མི་འདུག་ད་ཆོས་ཀྱི་སྡོམ་བཞི་གི་དགོངས་པ་བཞེད་ཚུལ་དགོངས་པ་འགྲེལ་ཚུལ་མ་འདྲ་བའི་དབང་གིས། དེ་ནི་ང་རང་ཚོ་ད་ནང་པ་སངས་རྒྱས་པའི་གི་ཨ་ནི་གྲུབ་མཐའ་སྨྲ་བ་བཞི་རུ་གྱེས་པ་དུ་བྱུང་བ་རེད། སྤྱིར་བཏང་ཅིག་གི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་གསུང་བ་འདི་ཁོ་ཚིག་ཙམ་ཅིག་ཆ་ཚང་གིས་བེད་སྤྱོད་གནང་དགོས་ལ་དེ་ཁས་བླངས་གནང་དགོས་དེ་ཡིན་ན་ཡང་ད་དེའི་དོན་གོ་སྟངས་དང་འགྲེལ་ཚུལ་ཟབ་ཞན་གྱི་ཐོག་ནས་དེ་ནི་ཡང་མ་འདྲ་བ་མ་འདྲ་བ་ད་ད་གིན་ཞུ་བ་ནང་བཞིན་གྲུབ་མཐའ་སྨྲ་བ་ང་རང་ཚོ་ནང་པའི་བཞི་ཆགས་བསྡད་ཡོད་རེད། ད་འདི་གྲུབ་མཐའ་སྨྲ་བ་བཞི་ཆགས། ད་འདི་ནང་གི་གང་ཡིན་དེ་གྲུབ་མཐའ་སྨྲ་བ་བཞི་གི་ནང་ནས་དེ་ནས་ད་དང་པོ་གྲུབ་མཐའ་ཞེས་པ་དེ་གི་ཅིག་གོ་དོན་འདྲ་བོ་ཅིག་ཞུ་བ་ཡིན་ན། དེ་ནས་གྲུབ་མཐའ་ཞུ་དུས་དེ་ནས་ཅིག་ཕྱི་ནང་ཕྱི་པ་དང་ནང་པ་ད་རང་རང་སོ་སོའི་ལུང་དང་རིགས་པ་ལ་བརྟེན་ནས་དེ་ནས་དངོས་པོའི་གནས་ལུགས་ལ་ད་ཡང་དཔྱད་པ་ཞུགས་ནས་དེ་ནས་དཔྱད་ཅིང་རྙེད་པ་ཁོ་རང་གིས་རྙེད་པའམ་གྲུབ་པའི་གྲུབ་དོན་ད་དེ་ལས་ཕར་འགྲོ་ས་མི་འདུག་བསམ་པ་ཅིག་ཁོ་རང་ཚོ་གི་བཞེད་མཚམས་ད་ཐ་མ་གང་ཡིན་པ་དེ་ལ་ད་གྲུབ་མཐའ་ཞུ་དགོས་རེད། ད་ཅི་དཔེར་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ནང་ང་ཚོ་ལྟ་བ་གསུངས་པ་ད་དེ་རེད་དེ་དགོས་རེད། དེ་ནས་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ད་རུང་དེ་བཀའ་རྟགས་དང་ཕྱག་རྒྱ་འདི་ད་དོན་དག་འདི་ད་རུང་ཞུ་བ་ཡིན་ན། དེ་ནས་ལྟ་བ་ད་ཞུ་བ་འདི་ད་ཅི་དེ་བྱས། ད་བཀའ་རྟགས་གསུང་འོང་དུས་བཀའ་རྟགས་གསུང་དུས་སྤྱིར་བཏང་དགོངས་པ་འདི་གི་ཡ་གོ་བ་བླང་སྟངས་མང་པོ་ཞིག་ཡོད་དེ་ཡིན་ན་ཡང་སྐབས་ཐོབ་འདི་ལ་དེ་ནས་བཀའ་རྟགས་ཟེར་དུས་ཡ་ད་བདག་ཅག་སྟོན་པས་ཅིག་ལྟ་བ་གཏན་འབེབས་བྱས་གནང་བ་དེའི་ཆ་ནས་བཀའ་རྟགས་ཞུ་དགོས་རེད། ལྟ་བ་གཏན་འབེབས་ག་རེ་གནང་བ་རེད་ལབ་ན། དེ་ནས་ད་འདུས་བྱས་ཡིན་ན་མི་རྟག་པ་ཡིན་དགོས་རེད། ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་དེ་རེད། དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་རེད་དེ་རེད། མྱ་ངན་འདས་པ་ཞི་བ་དེ་འདྲས་མ་དེ་ནས་ལྟ་བ་གཏན་འབེབས་འདུག་གནང་ཡོད་རེད། དེ་ནས་ཕྱག་རྒྱ་གསུངས་འདུག་བ་ལ། དེ་ནས་ཕྱག་རྒྱ་གསུངས་འདུག་ད་དཔེར་ན་ ང་ཚོ་གི་ཡ་རྒྱ་བོད་ཐམ་ཀ་ཡོད་པའི་ཁྲིམས་ཡིག་དང་འདྲ་བའི་ཆ་ནས་ཅིག་ད་ཕྱག་རྒྱ་གསུངས་སྲོལ་ཡོད་རེད། དཔེར་ན་ང་ཚོ་གི་རྒྱལ་པོ་གཅིག་གིས་དེ་ནས་འབངས་མི་སེར་ལ་ཡ་ཁྲིམས་ཅིག་བཞག་འོང་དུས་དེ་ནས་བཀའ་ཡིག་གི་སྟེང་དུ་ཡ་ཐམ་ཀ་བརྒྱབ་བྱས་ནས་དེ་ནས་གང་ལྟར་མ་དེའི་གི་བཀའ་ཡིག་དེའི་ནང་ལ་ད་ཅིག་ཁྲིམས་ག་རེ་བཞག་གནང་ཡོད་པ་ག་རེ་བྲིས་ཡོད་པ་དེ་ལས་ཨ་ནི་ཕར་འགྲོ་ས་ཡོད་མ་རེད། བྱས་ཙང་ཨོ་ད་དེ་འདྲས་བྱས་ནས་བདག་ཅག་སྟོན་པས་གང་ལྟར་མ་ད་ནང་པ་སངས་རྒྱས་ལྟ་གྲུབ་ཡིན་ན་ད་གང་ལྟར་དེ་འདྲས་ཅིག་ཡིན་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་པ་ད། གསུངས་པ་བཞི་ཡོད་པ། ཨོ་དེ་འདྲས་ཅིག་ཡིན་དགོས་རེད་གསུངས་ཏེ་ཡིན་ན་ཡང་ད་འདི་ནང་ལ་དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་པ་དེའི་ཁ་ཐུག་དེ་ལ་ཡ་དེ་ནས་ནང་པ་སངས་རྒྱས་པའི་ནང་ནས་བྱེ་བྲག་སྨྲ་བའི་གྲུབ་མཐའ། ད་དེ་ལ་ཡ་ཅིག་ནང་གསེས་སྡེ་པ་18་ཟེར་ཡོད་རེད། དེའི་ནང་ལས་གནས་མ་བུའི་སྡེ་པ་ཟེར་བ་འདི་ཁོ་རང་གིས་ཅིག་ད་སྟོང་ཞིང་བདག་མེད་ཟེར་ནང་གི་གང་ཟག་བདག་མེད། དེ་ནས་ད་ཆོས་ཀྱི་བདག་མེད་དེ་ནང་གང་ཟག་བདག་མེད་ད་འདི་ཁས་ལེན་གྱི་ཡོད་མ་རེད། ཁས་མ་ལེན་རྒྱུ་མཚན་གང་ཟེར་ལབ་ན་ཁོ་རང་གིས་དེ་ནས་གང་ཟག་ད་གང་ཟག་བདག་གང་ཟག་ཞེས་པ་ཞིག་དགོས་ས་རེད། གང་ཟེར་ན་དེ་མེད་ན་ལས་བསགས་མཁན་དང་ལས་ཀྱི་རྣམ་སྨིན་མྱོང་མཁན་ཅིག་དེ་ནི་མེད་པ་ཆགས་འགྲོ་གི་འདུག་བ། དེ་ནས་ཅིག་ལས་བསགས་པ་དེ་ཚོ་དོན་མེད་ཐར་འགྲོ་གི་འདུག་བ། དེ་ནས་དཔེར་ན་བདག་ཅག་སྟོན་པས་ཀྱང་སྤྱི་བཏང་གདུལ་བྱ་ཡ་ཁ་དྲང་བའི་ཆེད་དུ་ལ་ཡང་དག་པའི་ལམ་ལ་བཀྲི་བའི་ཆེད་དུ་ལ་ཆོས་འཁོར་རིམ་པ་དང་པོའི་སྐབས་སུ་ལ་ད་གང་ཟག་བདག་ཡོད་པ་དེ་འདྲའི་བསྟན་ཡོད་རེད། དེ་ཡང་ཕྱིས་སུ་ཅིག་ཡང་གང་ཟག་བདག་མེད་པ་ད་ཕྱིས་སུ་དེའི་སྐོར་ལ་ཡང་ཟབ་ཏུ་ཟབ་ཏུ་བསྟན་ཡོད་རེད། དེ་ནས་དེ་འདྲ་བྱས་ནས་ད་ཅིག་ད་ནང་པའི་གྲུབ་མཐའ་ཡིན་ན་དེ་ནི་དེ་བཞི་ཡིན་པས་ད་ཁས་བླངས་པའི་ཁྱབ་པ་མི་འདུག་ད་དེ་ཞུ་ཡོང་དུས། དེ་ནས་ད་སྤྱི་བཏང་ལས་གནས་མ་བུའི་སྡེ་པ་འདི་ལ་དེ་ནས་ང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་ད་དགོངས་པ་བཞེས་སྟངས་མ་འདྲ་བ་མ་འདྲ་བ་ཡོད་རེད། ཁ་ཤས་གསུངས་ན་དེ་ནས་གནས་མ་བུའི་སྡེ་པས་ཀྱང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་མཁན་དེ་ཁས་བླང་གི་རེད། གང་ཡིན་ཟེར་ན་འདི་སྐབས་སུ་ལ་དཔེར་ན་ཁོ་རང་ཚོ་ཡིན་ན་ཡང་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་བཞེད་ཀྱི་ཡོད་རེད། བྱས་ཙང་འདི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་པ་དེ་ཡང་ཁས་ལེན་གནང་གི་འདུག་གསུང་གི་ཡོད་རེད། ཡིན་ན་ཡང་དེ་ཡང་མཁས་པ་མང་ཆེ་བས་ད་འདི་འགྲིག་གི་མི་འདུག་གང་ཡིན་ཟེར་ན་ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་འདུག་བདག་ཅག་སྟོན་པས་གསུངས་པ་དེའི་སྐབས་དུ་ལ་ཅིག་རྟག་པའི་བདག་ཡིན་ན་འདྲ་མི་རྟག་པའི་བདག་ཡིན་ན་འདྲ་གང་ལྟར་བདག་ཐམས་ཅད་ཅིག་མ་གྲུབ་པ་འོ་དུ་གསུངས་ཡོད་རེད་ཟེར། ད་གང་ལྟར་གནས་མ་བུའི་སྡེ་པའི་སྐོར་ལ་ཡང་དེ་ད་དགོངས་པ་བཞེས་སྲོལ་མ་འདྲ་བ་ཅིག་སྤྱི་བཏང་དེ་འདྲའི་ཆགས་བསྡད་ཡོད་རེད། ད་ང་ཚོ་ཡང་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་དེ་ནི་རྣམ་པ་བཞི་སུ་ཡོད་རེད། ད་བཞི་པོ་སུ་རེད་ཞུ་བ་ཡིན་ན་ཨ་ནི་ཉན་ཐོས་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེ་བཞི་ཆགས་བསྡད་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་གི་ལྟ་བ་དགོངས་པ་ཡག་པོ་ཅིག་ཧ་གོ་ཡ་ལ་ཨ་ནི་ང་ཚོས་དེའི་སྔོན་དུ་ལ་ཕྱི་རོལ་པའི་ལྟ་གྲུབ་དེ་ཚོ་ཡང་དག་མ་ཡིན་པ་ཅིག་ངེས་དགོས་ཀྱི་རེད། ཤེས་དགོས་ཀྱི་རེད། དེ་ཤེས་པ་ལ་དང་པོ་ཁོ་རང་ཚོ་གི་ཡ་ལྟ་གྲུབ་དེ་ཚོ་ཡག་པོ་ཅིག་ང་ཚོས་ཧ་མ་གོ་བ་ཡིན་ན་དེ་ནི་ཡང་ལྟ་གྲུབ་དེ་ལ་དགག་པ་རྒྱག་པའི་སྐབས་སུ་ལ་སྐབས་རེ་ང་ཚོ་ཅིག་དགག་པ་སྐྱོན་པའི་སྐབས་སུ་ལ་ཆོ་ངེ་ནང་མ་ལངས་ནས་དགག་པའི་ཉི་མ་ཤར་ཟེར་བ་དེ་འདྲ་ཡོད་རེད། བྱས་ཙང་དེ་འདུག་དེ་འདྲ་ཆགས་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་ཅིག་དེ་རིང་ངས་ད་དུས་ཚོད་དང་བསྟུན་བྱས་ནས་མ། གྲུབ་མཐའ་སྨྲ་བ་རྣམས་ཀྱིས་དེ་ནས་ད་མིང་ཙམ་ཅིག་དང་འདོད་པ་གཙོ་ཆེ་བ་ཙམ་ཅིག་ནི་ཞུ་གི་ཡིན། དེ་མ་གཏོགས་ཆ་ཚང་ད་སྐར་མ་40 50ནང་ལ་གྲུབ་འགྲོ་ཡ་ཅིག་དེ་དཀའ་ལས་ཁག་པོ་རེད། དེ་རེད། ད་དེ་ནང་ནས་ཕྱི་རོལ་པའི་གྲུབ་མཐའ། ད་ཕྱི་རོལ་པ་ཟེར་དུས་གང་ལྟར་ང་ཚོ་ཡ་དཀོན་མཆོག་གསུམ་ལ་སྐྱབས་གནས་སུ་ཁས་མི་ལེན་མཁན་དེ་ཚོ་ལ་ང་ཚོ་ཕྱི་རོལ་པ་ཞུ་དགོས་རེད། ཨ་ནི་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་ལ་ནང་པ་ཞུ་དགོས་རེད། ད་ཕྱི་རོལ་པ་ལ་དེ་ནས་གྲུབ་མཐའ་སྨྲ་བ་ག་ཚད་ཡོད་ཟེར་ལབ་ན་ཅིག་ལྔ་ཡོད་རེད། དེ་ནས་ལྔ་པོ་དེ་ག་རེ་ཞུ་བ་ན་དང་པོ་དེ་ནས་དྲང་སྲོང་གཟེགས་ཟན་པ་གི་རྗེས་སུ་འབྲངས་ནས་དེ་ནས་ཤེས་བྱ་ཐམས་ཅད་དེ་ནས་ཚིག་དོན་དྲུག་ཤེས་བྱ་ཐམས་ཅད་དེ་ནས་དོན་དྲུག་ཏུ་འདུས་པར་སྨྲ་མཁན་དེ་ནས་མུ་སྟེགས་བྱེ་བྲག་པ། དེ་རེད་འདོད་རེད། ཁོ་རང་གིས་ཤེས་བྱ་ཐམས་ཅད་ད་དྲུག་གི་ནང་འདུས་ཀྱི་རེད། དྲུག་པོ་ག་རེ་ཞུ་བ་ཡིན་ན་རྫས་དང་ཡོན་ཏན་ལས་དང་སྤྱི་བྱེ་བྲག་བསྡུ་བ་རྣམས་ལ་དྲུག་གསུངས་པ་ལྟར་དུ་དེ་དྲུག་པོའི་ནང་དུ་འདུ་བ་དེ་འདྲ་ཞིག་ཁས་ལེན་དགོས་རེད། དེའི་རྗེས་ལ་མུ་སྟེགས་གྲངས་ཅན་པ་གིས་དྲང་སྲོང་སེར་སྐྱའི་རྗེས་སུ་འབྲངས་ནས་ཨ་ནི་ཤེས་བྱ་ཐམས་ཅད་ཡང་གྲངས་25འི་ནང་དུ་འདུས་པ་དེ་འདྲ་ཞིག་ཡོད་རེད། 25དེ་ག་རེ་ཞུ་བ་ཡིན་ན་དེ་ནི་བདག་ཤེས་རིག་བརྒྱད་པོ་སྤྱི་གཙོ་བོ་བློ་ཁམས་ཆེན་པོ་ང་རྒྱལ་ཐེ་ཚོམ་ལྔ་དབང་པོ་11འབྱུང་བ་ལྔ། འོ་དེ་25དེ་ཆགས་བསྡད་རེད། ད་དེའི་རྗེས་ལ་ཡ་དེ་ནས་མུ་སྟེགས་གཅེར་བུ་པ་གིས་རྒྱལ་བ་དམ་པའི་རྗེས་སུ་འབྲངས་ནས་ཁོ་རང་ཚོ་གི་ཡ་ཤེས་བྱ་ཐམས་ཅད་དེ་ཡང་ཅིག་དོན་བདུན། ད་ཁ་ཤས་ཀྱིས་དོན་དགུར་བསྡུས་ཟེར་ཡང་གསུང་གི་ཡོད་དེ་གང་ལྟར་དོན་བདུན་དུ་འདུས་པ་དེ་ནི་མུ་སྟེགས་གཅེར་བུ་པ་དེ་རེད་དེ་རེད། ད་དོན་བདུན་དེ་ག་རེ་ཞུ་བ་ཡིན་ན། དེ་ནས་དཀའ་ཐུབ། སྡོམ་པ། བཅིངས་པ། ཉོན་མོངས། གྲོལ་བ། སྲོག་ཡོད་སྲོག་མེད། དེ་འདྲ་ཕྱིན་མ་ཤེས་བྱ་ཐམས་ཅད་དོན་བདུན་གྱི་ནང་དུ་འདུ་བ་དེ་འདྲ་ཞིག་ཁས་བླངས་གནང་དགོས་རེད། དེ་ནས་མ་མུ་སྟེགས་ད་རིག་བྱེད་པ་གིས་དེ་ནས་བྲམ་ཟེ་རྒྱལ་པོ་པའི་རྗེས་སུ་འབྲངས་ནས་ཡང་རིག་བྱེད་བཞི་ཚད་མར་ཁས་ལེན་པ་དེ་འདྲ་ཞིག་རེད། ད་རིག་བྱེད་བཞི་དེ་ག་རེ་ཞུ་བ་ཡིན་ན། དེ་ནས་མཆོད་སྦྱིན། དེ་ནས་སྙན་ངག་སྲིད་གསུམ། ངེས་བརྗོད་ཟེར་ནས་དེ་རིག་བྱེད་བཞི་དེ་ཚད་མ་ཡིན་པ་དེ་འདྲ་ཞིག་ཁས་ལེན་བྱེད་ཀྱི་ཡོད་རེད། ད་དེའི་རྗེས་ལ་ཡང་མུ་སྟེགས་རྒྱང་འཕེན་པ་གིས་དེ་ནས་ད་ཁོ་རང་གིས་ཨ་ནི་སྐྱེ་བ་སྔ་ཕྱི་ཁས་མི་ལེན་པ། དེ་ནས་སྐྱེ་བ་སྔ་མ་དང་ཕྱི་མ་དེ་འདྲས་མེད་པ་ཁོ་རང་ཚོ་གིས་དེ་འདྲས་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་མུ་སྟེགས་རྒྱང་འཕེན་པ། ད་གང་ལྟར་དེ་ལ་ཡང་རྟོག་གེ་སྡེ་ལྔ་ཟེར་ཡང་གཞུང་གི་ནང་དེ་འདྲས་ཐ་སྙད་བྱེད་ཀྱི་ཡོད་རེད། ད་གང་ལྟར་མུ་སྟེགས་པའི་གྲུབ་མཐའ་སྨྲ་བ་ལ་དེ་འདྲས་རྣམ་པ་ལྔ་བྱས། ད་དེའི་རྗེས་ལ་ནང་པའི་གྲུབ་མཐའ་སྨྲ་བ་ལ་ཡང་ཁ་ཡོང་དེ་བཞི། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཞི་ཡོད་རེད། ད་འདི་ནང་ནས་དང་པོ་བྱེ་བྲག་སྨྲ་བ་གིས་ཁོ་རང་གི་ཡ་ད་འདོད་པ་འདྲ་བོ་འདི། ད་བྱེ་བྲག་སྨྲ་བ་ཟེར་ན་ག་འདྲ་ཅིག་ཞུ་དགོས་ཡོད་ན་ཞུ་དགོས་རེད་ཞུ་ན། ད་འདི་དེ་ནས་གཟུང་རྣམ་དང་རང་རིག་མི་འདོད་པ། དེ་ནས་ཕྱི་དོན་བདེན་གྲུབ་ཏུ་བཞེད་མཁན་དེ་འདྲ་ཞིག་ད་འདི་གོ་བ་ཏོག་ཙམ་ཅིག་འདི་ལ་ཡང་འགྲེལ་བཤད་ཏོག་ཙམ་ཞུ་བ་ཡིན་ན། དེ་ནས་གཟུང་རྣམ་ཟེར་དུས་ག་ལ་ང་རང་ཚོ་གི་དངོས་པོ་མཐོང་འོང་དུས་ཅིག་ཤེས་པ་དེ་ཡུལ་གྱི་རྣམ་པར་འཆར་བ་དེ་ལ་ཡང་གཟུང་རྣམ་ཞུ་དགོས་རེད། ད་དེ་འདྲའི་བྱེ་བྲག་སྨྲ་བས་དེ་ཁས་ལེན་གྱི་ཡོད་མ་རེད། གང་ཡིན་ཟེར་ཁོ་རང་ཚོ་གི་ཡུལ་མཐོང་དུས་རྣམ་མེད་རྗེན་ཆར་ཚུལ་གྱིས་མཐོང་ཟེར་དུས་དེ་བར་དུ་ལ་ཡང་གཟུང་རྣམ་དང་ཤེས་པ་ཡུལ་གྱི་རྣམ་པར་འཆར་བ་ཟེར་དེ་འདྲ་དགོས་མ་རེད། ཡོད་མ་རེད། ཁོ་རང་ཚོ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ནས་རང་རིག་མངོན་སུམ་ཟེར་མཁན་ད་དཔེར་ན་མདོ་སྡེ་པ། ད་མདོ་སྡེ་པ་གི་མངོན་སུམ་བཞི། དེ་ནས་མངོན་སུམ་བཞི་བཞག་གོ། དེ་ནང་ནས་ཅིག་བྱེ་བྲག་སྨྲ་བ་གིས་དེ་ནས་རང་རིག་མངོན་སུམ་ཟེར་མཁན་དེ་དེ་ཁས་བླངས་གནང་གི་ཡོད་པ་རེད། བྱས་ཙང་ད་ཉན་ཐོས་བྱེ་བྲག་སྨྲ་བ་ཞུ་དུས་ད་གིན་ཞུ་བ་ནས་གཟུང་རྣམ་དང་རང་རིག་ཁས་མི་ལེན་ཅིང་། དེ་ནས་ཕྱི་དོན་བདེན་གྲུབ་བཞེད་པ། ད་ནང་ཤེས་པ་ལས་ལོགས་སུ་གྱུར་པའི་ད་ཕྱི་རོལ་གྱི་དངོས་པོ་ང་རང་ཚོའི་ད་གཟུགས་སྒྲ་དྲི་རོ་རེག་བྱ་སོགས་ཡོད་རེད་པ། དེ་ཆ་ཚང་དེ་དེ་ནས་ཕྱི་གཟུགས་སུ་ཡོད་པ་དང་། ད་དེའི་ནང་ནས་དེ་ནས་ཕྱི་དོན། ད་ཕྱི་དོན་ནང་ནས་བྱེ་བྲག་སྨྲ་བ་ཡིན་ན་ད་ཅིག་གང་ཡོང་དེ་ཡང་ཁོ་རང་ལ་ད་ཀུན་རྫོབ་དང་དོན་དམ་གྱི་ཆ་ནས་བཞག་སོང་། ད་དེ་ངས་དེའི་རྗེས་ལ་ཞུ་བ་བྱེད། ད་དེའི་རྗེས་ལ་ཡང་མདོ་སྡེ་པ་གིས་ད་བྱེ་བྲག་སྨྲ་བ་ལས་ཡང་ལྡོག་ཕྱོགས་འདྲ་བོ་ཅིག་གཟུང་རྣམ་དང་རང་རིག་ཁས་ལེན་གྱི་ཡོད་རེད། དེ་ཁས་ལེན་པའི་སྟེང་དུ་ལ་ཨ་ནི་ཕྱི་དོན་བདེན་གྲུབ་ཏུ་བཞེད་པ་གསུངས་པ་འདི་ད་འདི་དོན་དག་གཅིག་པ་རེད། དེ་རེད། ད་དེའི་རྗེས་ལ་དེ་ནས་སེམས་ཙམ་པས། སེམས་ཙམ་པ་དེའི་རྗེས་ལ་སེམས་ཙམ་པ་གིས་དེ་ནས་གང་ཡོང་དེ་ནང་ཤེས་པ་ལས་ལོགས་སུ་གྱུར་པའི་ད་ཕྱི་རོལ་གྱི་ང་རང་ཚོ་གི་ད་གཟུགས་སྒྲ་དྲི་རོ་རེག་བྱ་ཡོད་རེད། ད་དེའི་ཕྱི་རོལ་ལ་དེ་འདྲ་ཅིག་ཡོད་མ་རེད། དེ་ནས་ཕྱི་དོན་ཁས་བླངས་གནང་གི་ཡོད་མ་རེད། ད་ནང་ཤེས་པ་རང་རིག་རང་གསལ་གང་ཡིན་པ་དེའི་བདེན་གྲུབ་དེ་དོན་དམ་དུ་ཡོད་པ་དེ་འདྲས་ཅིག་བཤད་ཀྱི་ཡོད་རེད། ད་དེའི་རྗེས་ལ་དེ་ནས་དབུ་མ་པ་གིས་ད་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ནས་ད་བདེན་གྲུབ་མ་ཡིན་པ། བདེན་གྲུབ་བདེན་པར་གྲུབ་པ་མེད་པ་ཁས་བླངས་པ། ད་དེ་ནང་པ་སངས་རྒྱས་གྲུབ་མཐའ་སྨྲ་བ་ད་ཐ་མ་དབུ་མ་པ་ཞུ་བ་དེ་རེད། དེ་རེད། འདུ་བྱེད་ད་གྲུབ་མཐའ་སྨྲ་བ་གི་ད་མིང་ཙམ་ཞུ་བ་ནི་དེ་ཙམ་ཅིག་རེད། དེ་ནས་ད་དེ་ནང་ལ་ཡ་ད་ཅི་གོང་དུ་ཞུ་བ་ནང་བཞིན་ཆོས་ཐམས་ཅད་སྟོང་ཞིང་། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ནང་པའི་ལྟ་གྲུབ་ཀྱི་རྩ་བ་འདྲ་བོ་བྱས་ནས། ད་དེ་ལས་ཨ་ནི་གྲུབ་མཐའ་སྨྲ་བ་བཞི་གྱེས་པ་རེད་ཟེར་དོན་ཅི་ཞུས་ཡོད་པ། ད་དེ་གྱེས་སྟངས་འདྲ་བོ་དེ་ག་རེ་ཟེར་ཞུ་བ་ཡིན་ན། ཀུན་རྫོབ་འཇོག་ཚུལ་སྒོ་ནས་གྱེས་པ་དང་དོན་དམ་འཇོག་ཚུལ་སྒོ་ནས་ཅིག་ད་དགོངས་པ་བཞེས་ཚུལ་ཁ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 ་ཆགས་ནས་ཨ་ནི་གྱེས་སྟངས་དེ་འདྲ་ཞིག་ཡོད་རེད། ད་དེ་ནང་དང་པོ་ཀུན་རྫོབ་འཇོག་ཚུལ་གྱི་སྒོ་ནས་ཨ་ནི་དགོངས་པ་བཞེས་ཚུལ་མི་འདྲ་བ་དེ་ག་འདྲ་ཆགས་རེད་ཞུ་ན། ད་དེ་ནང་ལ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ནས་དང་པོ་དེ་འདུས་བྱས་ཐམས་ཅད་མི་རྟག་པ་གསུངས་པ་དེ་འདྲ་ཞིག་འདུག་བ། ད་དེ་ལ་སྟོན་པས་ད་འདུས་བྱས་ཐམས་ཅད་མི་རྟག་པ་གསུངས་པ་རེད། ད་དེ་ཚིག་ཇི་བཞིན་དུ་བཞི་ཀས་ཁས་བླངས་པ་དེ་ཡིན་ན་ཡང་ད་དགོངས་པ་བཞེས་ཚུལ་ཡང་མ་འདྲ་བ་ག་རེ་ཆགས་བསྡད་རེད་ཞུ་བ་ཡིན་ན། ད་འདུས་བྱས་ཐམས་ཅད་མི་རྟག་གསུངས་འདུག་ད་འདུས་བྱས་གསུངས་འདུག་ཡ། ཅིག་ང་རང་ཚོ་གི་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་ན་འདྲ། གང་ལྟར་དངོས་པོ་ཐམས་ཅད་དེ་ནས་རྒྱུ་རྐྱེན་སྣ་ཚོགས་པ་ཞིག་ཡ་འདུས་ཤིང་བསགས་པ་འཛོམས་པ་ཚོགས་པ་དེ་ལ་དེ་ནས་བྱུང་བ་དེ་ལ་ནི་འདུས་བྱས་ཞུ་བ་རེད། ད་འདི་འདུས་བྱས་དེ་དེ་ནི་མི་རྟག་པ། ད་སྤྱིར་བཏང་བྱས་ན་སྐད་ཅིག་གིས་འཇིག་པའི་ཕྱིར་ན། རང་གྲུབ་པའི་སྐད་ཅིག་གཉིས་པ་ལ་མི་གནས་པའི་ཕྱིར་ན་མི་རྟག་པ་ཟེར་འགྲེལ་བཤད་བརྒྱབ་ན་ཆོག་གི་རེད། དེ་ཡིན་ན་ཡང་ད་འདི་གྲུབ་མཐའ་སྨྲ་བ་བཞི་ཀ་ལ་བཞི་ཀའི་དགོངས་པ་དང་བསྟུན་ནས་ཞུ་ན་འདི་འགྲིག་གི་ཡོད་མ་རེད། མ་འགྲིག་པ་ག་རེ་ཞུ་བ་ཡིན་ན། དེ་ནི་ཉན་ཐོས་བྱེ་བྲག་སྨྲ་བ་ནང་གི་དེ་ནི་གནས་མ་བུའི་སྡེ་པ་ཞུ་བ་དེ་གིས་ གཙོ་བོ་བྱས་པའི་གི་ནི་ཉན་ཐོས་བྱེ་བྲག་སྨྲ་བ་གིས་ཡང་དངོས་པོ་རྣམས་གྲུབ་ཙམ་ནས་སྐད་ཅིག་གིས་འཇིག་པ་ད་འདི་ཁས་བླངས་གནང་གི་ཡོད་མ་རེད། ཁོ་རང་ཚོ་གི་ཅིག་འདོད་པ་ལ་ག་འདྲ་ཞིག་ཡོད་རེད་ཞུ་བ་ཡིན་ན། དང་པོ་དངོས་པོ་རྣམས་དང་པོ་སྐྱེ་གི་རེད། དེ་ནས་དེའི་རྗེས་ལ་ཡ་སྐྱེ་བའི་སྐབས། དེའི་རྗེས་ལ་དེ་ནས་གནས་པའི་སྐབས་ཡོད་རེད། དེ་ནས་ཐ་མ་དཔེར་ན་འཇིག་རྒྱུ་གཞན་ལ་ལྟོས་ནས། དཔེར་ན་རྫ་བུམ་འདྲ་བ་ཡིན་ན་ཐོ་བས་བཅོམ་པ། ནས་ནས་ཀྱི་མྱུ་གུ་འདྲ་བ་ཡིན་ན་མེས་ཚིག་པ་དང་ཆུས་ཁྱེར་བ་ལ་སོགས་པ་དེ་འདྲའི་གི་རྐྱེན་ཅིག་འཕྲད་ཡོང་དུས། དེའི་སྐབས་སུ་ལ་ད་དེ་ནི་འཇིག་པ་དེ་དུས་སྐྱེ་གི་རེད། སྐྱེས་ཙམ་ནས་འཇིག་པ་མ་རེད། དུས་ཁས་ལེན་དུས་ཤིག་གནང་དགོས་རེད། དེ་སོང་དུས་དེ་ནས་ད་དེ་ལ་བརྟེན་ནས་དེ་ནི་ང་ཚོ་ད་གྲུབ་མཐའ་སྨྲ་བ་བཞི་ཀ་ལ་ཁྱབ་པའི་ཅིག་འདུས་བྱས་ཐམས་ཅད་མི་རྟག་ཞེས་པའི་འགྲེལ་བཤད་བརྒྱབ་པ་ཡིན་ན། ད་མི་རྟག་པ་ཞུ་དུས་དེ་ནི་རྒྱུ་རྐྱེན་ལས་བརྟེན་ནས་བྱུང་བ་ཡིན་པ། དེ་ནི་རྟག་ཏུ་མི་གནས་པའི་ཕྱིར་ན་མི་རྟག་པ། ད་འགྲེལ་བཤད་དེ་འདྲ་ཙམ་ཅིག་རེད། དེ་འདྲ་ཞིག་བརྒྱབ་ན་དེ་ནི་ཕལ་ཆེར་བཞི་ཀ་ལ་ཁེལ་བ་འདྲ་བོ་དེ་འདྲ་ཆགས་ཀྱི་འདུག་ད་འདི་ནང་ནས་དེ་ནས་འདི་ལ་ཡ་ད་མདོ་སྡེ་པ་གིས་དེ་ནས་མདོ་སྡེ་པ་གིས་ཡང་དེ་ནས་མདོ་སྡེ་པ་གིས་ད་གྲུབ་ཙམ་ནས་དངོས་པོ་ཁོ་རང་ཡ་རྫ་བུམ་ཡིན་ན་འདྲ། ཨ་ནི་ག་རེ་ཡིན་ན་དངོས་པོ་ད་མདུན་གྱི་ཅོག་ཙེ་ག་རེ་ཡིན་ན་འདྲ། ག་ན་ཁོ་རང་སྐྱེས་ཙམ་ནས་ཨ་ནི་འཇིག་པའི་བདག་ཉིད་རེད། ཨ་ནི་འཇིག་རྒྱུ་གཞན་ལ་ལྟོས་ཀྱི་མ་རེད། ཐོ་བ་ལ་སོགས་པ་གཞན་ཅིག་ལ་ལྟོས་དགོས་ཡ་ཡོད་མ་རེད། རང་གྲུབ་ཙམ་ནས་འཇིག་པའི་བདག་ཉིད་རེད་ཟེར་ནས། དེ་ནས་ཚད་མ་རྣམ་འགྲེལ་གྱི་གཞུང་ནང་ལ་དེ་ནས་དཔལ་ལྡན་ཆོས་གྲགས་ཀྱིས། གལ་ཏེ་བྱ་བ་ཅུང་ཟད་ཡོད། གལ་ཏེ་བྱ་བ་ཅུང་ཟད་ཡོད། དེ་ན་གཞན་ལ་ལྟོས་འགྱུར་གྱི། དངོས་གང་ཅུང་ཟད་མི་བྱེད་པ། ཅི་སྟེ་འགའ་ཞིག་གལ་ཏེ་འགྱུར་ཟེར་ནས། དེ་ནས་ད་རྒྱུ་རྐྱེན་གཞན་ལ་ལྟོས་པ་ཟེར་བ་དེ་འགྲིག་གི་མི་འདུག་འཇིག་པ་རྒྱུ་རྐྱེན་གཞན་ལ་ལྟོས་ཟེར་ན་འགྲིག་མི་འདུག་གང་ཟེར་ན་དེ་ནས་བྱས་ན་འཇིག་པའི་སྐབས་ཤིག་ཁྱོན་ནས་ཡོང་གི་མི་འདུག་དེ་གསུང་གི་རེད། ག་རེ་གསུང་རེད་ལབ་ན། དེ་ནས་དངོས་པོ་རྣམས་དཔེར་ན་དང་པོ་སྐད་ཅིག་གྲུབ་ཙམ་ནས། དེའི་ཡང་སྐད་ཅིག་དེ་ག་རང་ལ་སྐད་ཅིག་གཉིས་པ་ལ་མི་གནས་པ། དེ་ནས་སྐད་ཅིག་སྐད་ཅིག་འཇིག་པ་མེད་ན་སྐད་ཅིག་དང་པོ་ལ་མི་འཇིག་གཉིས་པ་ལ་མི་གསུམ་པ་ལ་མི། དེ་ནས་ཁོ་རྟག་པར་ཐལ་བ་དང་། དེ་ནང་བཞིན་གྱི་ཕྱིས་སུ་འཇིག་རྒྱུ་དང་འཕྲད་ན་ཡང་དེ་ནི་མི་འཇིག་པ་དེ་འདྲ་ཡོང་གི་འདུག་དེ་ནས་ཡང་ཁྱོད་རང་ཚོ་གི་འཇིག་པ་དེ་དེ་ནས་འཇིག་རྒྱུ་གཞན་གྱིས་བྱེད་ཀྱི་ཡོད་ན། དེ་ནས་ཁོ་རང་ཚོ་གི་ད་དཔེར་ན་རྫ་བུམ་བཅོམ། ད་རྫ་བུམ་དེ་ཡང་ཐོ་བས་བཤིག་པ་དེའི་ཚེ་ན་ད་འཇིག་པ་སྐྱེས་སོང་བ་དེ་ཡིན་ན། དེའི་སྐབས་སུ་ལ་བུམ་པའི་འཇིག་པ་སྐྱེ་བའི་གོ་ཆོད་ཀྱི་ཡོད་མ་རེད། གང་ཟེར་ན་དེའི་སྐབས་ལ་བུམ་པ་ཡོད་མ་རེད། བུམ་པ་མ་གྲུབ་རེད། བྱས་ཙང་ཅིག་དེའི་སྐབས་སུ་ལ་བུམ་པ་མེད་བཞིན་དུ་ཅིག་ཐོ་བས་བུམ་པ་འཇིག་པ། བུམ་པའི་འཇིག་པ་སྐྱེ་བའི་གོ་ཆོད་པ་དེ་འདྲ་ཡིན་ན། དེ་ནས་གཞན་གྱི་འཇིག་པ་སྐྱེ་བའི་ནས་གཞན་གྱི་འཇིག་པ་གོ་ཆོད་པར་ཐལ་བ། དཔེར་ན་ཀ་བའི་འཇིག་པ་སྐྱེ་བ་ནི་བུམ་པའི་འཇིག་པ་གོ་ཆོད་པ། འོ་དེ་འདྲ་ཆགས་འགྲོ་གི་འདུག་བྱས་ཙང་ཁྱེད་རང་ཚོ་གི་ཅིག་འཇིག་རྒྱུ་གཞན་ལ་ལྟོས་པ་ཞེས་པའི་ཚིག་དེ་ལ་ད་དགོས་པ་རྒྱུ་མཚན་གང་ཡང་མི་འདུག་ཟེར་ནས། དེ་ནས་མདོ་སྡེ་པ་གིས་ད་མདོ་སྡེ་པ་གིས་ཡང་འདུག་ད་གང་ལྟར་ཚད་མ་རྣམ་འགྲེལ་ནང་ལ་དཔལ་ལྡན་ཆོས་གྲགས་ཀྱིས་འདུག་དགག་པ་མཛད་ནས། དེ་ནས་གང་ཡོང་དེ་དངོས་པོ་ཐམས་ཅད་ད་སྐད་ཅིག་སྐད་ཅིག་གིས་འཇིག་པ་འདུག་བཞག་གནང་དགོས་རེད། ད་འདི་ལ་དེ་ནས་དཔེར་ན་ང་རང་ཚོ་ཡིན་ན་ཡང་དེ་ནས་ཅིག་གང་ཡོང་དེ་གཞུང་ལྟ་བདེ་བ་དང་། དེ་ནང་བཞིན་གྱི་གཞུང་གི་གོ་བ་དེ་འདྲའི་སེམས་ལ་དྲན་པའི་སྐབས་ལ་སྐད་ཅིག་གིས་འཇིག་པར་ཞུ་དགོས། དེ་ཡིན་ན་ཡང་དེ་ཕར་ཅིག་གི་ཁ་ལོ་དེ་དཔེ་ཆ་ཁ་རྒྱག་པ་དང་ཅིག་དོན་དག་དེ་ཚོ་ལ་དེ་བསམ་བློ་མ་བཏང་འོང་དུས། ཡང་ང་རང་ཚོ་གི་ད་རང་བཞིན་སུ་ཡིན་ན་ཡང་གང་ལྟར་དངོས་པོ་རྣམས་ཁོ་སྐད་ཅིག་གིས་འཇིག་པ་དེ་སེམས་ལ་དྲན་གྱི་ཡོད་མ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་ཐེབས་བསྡད་པ་དེ་ང་ཚོས་དྲན་གྱི་ཡོད་མ་རེད། དཔེ་ཅིག་ཞུ་བ་ཡིན་ན། དཔེར་ན་ང་རང་ཚོ་གི་དེ་ནི་ཉེ་འཁོར་ལ་ཡ་ད་ཅིག་ངོ་མི་ཤེས་མཁན་མི་ཅིག་དེ་རིང་འདྲ་བོ་ཅིག་སླེབས་ན། དེ་ནི་དཔེར་ན་ང་རང་ཚོས་འདི་ལབ་ཀྱི་ཡོད་བ། འོ་ད་ཁ་སང་གི་མི་དེ་ཡང་སླེབས་སོང་ཟེར་ནས་དེ་འདྲས་མ་ཚིག་བེད་སྤྱོད་དེ་འདྲས་བྱེད་དགོས་རེད། ཁ་སང་གི་མི་དེ་ཡང་དེ་རིང་ཡང་སླེབས་སོང་། ད་དོན་དག་ངོ་མ་ལ་ཁ་སང་གི་མི་དེ་དེ་རིང་ཆགས་བསྡད་ཡོད་མ་རེད། གང་ཟེར་ཁོ་རང་གི་ཡང་རྒྱུན་གྱིས་སླེབས་པ་རེད་མ་གཏོགས། ཅིག་ཁ་སང་མི་དེ་ག་རང་དེ་རིང་སླེབས་བསྡད་པ་དེ་འདྲས་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཆུ་བོ་དཔེར་ན་ཅིག་ཆུ་བོ་བརྒལ་བའི་སྐབས་སུ་ལ་ཡང་དཔེར་ན་དེ་ནས་ཆུ་ཆེན་པོ་དེ་ནས་ཀྱི་ཧམ་གོ་ཁྱེར་སོང་ཡོད་ན། ཡང་སང་ཉིན་དེ་ལ་ཨོ་ཁ་སང་ངས་འདི་ཆུ་དེ་གིས་ངའི་ཧམ་གོ་ཁྱེར་སོང་ཟེར་ནོ། ན་ནིང་འདི་ཆུ་དེ་གིས་ངའི་ཧམ་གོ་ཁྱེར་སོང་ཟེར། དེ་ནས་ད་དེ་ཆུ་དེ་གཅིག་ཏུ་འཛིན་དགོས་ཏེ་དོན་དག་ངོ་མ་དེ་གཅིག་ཏུ་ཆགས་ཀྱི་ཡོད་མ་རེད། ད་དེ་གང་ཡིན་བ་དེ་ད་དེ་ང་ཚོ་དེ་འདྲ་གི་གཅིག་ཏུ་མཐོང་བསྡད་ཡ་དེ་ལ་ཡང་ཁོ་རྒྱུ་མཚན་ཅིག་ཡོད་རེད། ད་དེ་རྒྱུ་མཚན་ག་འདྲ་ཅིག་རེད་ཞུ་བ་ཡིན་ན། དེ་ནས་ཅིག་རྒྱུན་གྱི་འགྱུར་བ་དེ་མྱུར་བའི་རྒྱུ་མཚན་ལ་བརྟེན་ནས། དཔེ་མགྱོགས་པ་མགྱོགས་པ་འགྱུར་བ་ཐེབས་ནས་སྐད་ཅིག་སྐད་ཅིག་གིས་ད་འགྱུར་བ་ཐེབས་འོང་དུས། ཨ་ནི་དེ་ནས་འདྲ་བོ་འདྲ་བོ་ཞིག་སླེབས། འདྲ་བ་གཞན་འབྱུང་གི་འཁྲུལ། རྒྱུན་གྱི་འགྱུར་བ་མྱུར་བའི་ཚོད་སྒོ་ནས་ང་ཚོ་ཡ་གཅིག་ཏུ་འཁྲུལ་དགོས་རེད། དཔེ་ཞུ་བ་ཡིན་ན། དེ་ནས་ དཔེར་ན་ང་རང་ཚོ་གི་མེ་བཏང་བའི་སྐབས་སུ་ལ་དེ་ནང་ནས་ཡ་ཅིག་མཚན་ལ་ཡ་མེ་བཏང་འོང་དུས་དེ་ནས་བུད་ཤིང་ཅིག་ལེན་ནས་ཨ་ནི་ལག་པས་འདུག་བྱས་ནས་ཡ་ཀྱོག་པ་ཀྱོག་པ་ཅིག་བསྐོར་དང་། དེའི་སྐབས་སུ་ལ་ང་ཚོ་གཞན་གྱིས་བཏང་འོང་དུས་ཕ་གི་ལ་ཡ་ཅིག་འཁོར་ལོ་ཅིག་ཡོད་བསྡད་པ། མེ་གི་ཡ་ད་དེ་འདྲས་ཡ་འཁོར་ལོ་ཅིག་ཡོད་བསྡད་པ་མཐོང་གི་རེད་དེ། དོན་དག་ངོ་མ་ལ་ཁོ་དགའ་མེད་དེ་དེ་འདྲས་དེ་འདྲས་སྐོར་ར་རྒྱག་མཁན་རྒྱག་མཁན་ལ་དེ་འདྲས་ས་ཆ་གཅིག་ལ་བསྡད་ཀྱི་ཡོད་མ་རེད། ཁོ་འགྱུར་བ་ཐེབས་ཀྱི་རེད་དེ། ཡིན་ན་ཡང་ཁོ་མྱུར་བ་དང་ཁོ་འདྲ་བོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཕ་གི་ལ་འཁོར་ལོ་གཅིག་ཡོད་བསྡད་པ། འོ་དེ་འདྲས་ཞིག་གནང་དགོས། དེ་འདྲས་མ་གང་ལྟར་འདྲ་བ་གཞན་འབྱུང་གི་ཨ་ནི་འཁྲུལ་ནས་དེ་ནི་གཅིག་ཏུ་འཛིན་ཟེར་ཡ་དེ་དེ་འདྲས་ཆགས། ད་ང་རང་ཚོ་གི་ཁ་སང་གི་མི་དེ་དེ་རིང་སླེབས་འདུག་ཟེར་ཡ་དེ་ཡང་ཁོ་འཁྲུལ་བའི་དབང་གིས་དེ་འདྲས་སུ་ཡོད་རེད་མ་གཏོགས་དོན་དག་ལ་དེ་རེད་ཀྱི་ཡོད་མ་རེད། ད་དོན་ངོ་མ་ལ་དེ་འདྲས་ཁ་སང་གི་མི་དེ་དེ་རིང་སླེབས་སོང་ཟེར་དུས་ཁ་སང་གི་མི་དེ་ག་རང་རེད་འདོད་ན། ད་མི་དེ་ལ་ང་ཚོ་རིགས་འགྲེ་བཏང་ནས་ཁ་སང་གི་མི་དེ་དེ་རིང་གི་མི་དེ་ཁ་སང་གི་མི་དེ་རེད་འདོད་ན། དེ་ནི་ཁ་ཉི་མ་མི་དེ་རེད་དེ་རེད། དེ་ནི་ད་དེ་འདྲས་དེ་འདྲས་བྱས་ནས་དེ་ནི་ཟླ་བ་སྔོན་མ་དེ་ནི་ལོ་སྔོན་མ་དེ་འདྲས་དེ་འདྲས་བྱས་ནས་ཁོ་རང་གི་ཡ་མའི་མངལ་ནས་བཙས་མ་ཐག་པའི་བུ་སྤུ་གུ་ཆུང་ཆུང་ཡོད་པ་ད་དེ་དང་ཡང་གཅིག་པ་རེད་ཟེར་ནས་དེ་འདྲས་ཁས་ལེན་བྱེད་དགོས་རེད། བྱས་ཙང་ད་དེ་དེ་རིང་གི་མི་དེ་མའི་མངལ་ནས་བཙས་མ་ཐག་པ་དེ་གཅིག་རེད་ཟེར་ནས་ད་དེ་ང་ཚོ་འཇིག་རྟེན་ལ་སུ་གཅིག་ཁས་ལེན་བྱེད་ཀྱི་ཡོད་མ་རེད། བྱས་ཙང་འོ་དེ་འདྲས་བྱེད་དུས་དེ་ང་ཚོ་གཅིག་ཏུ་འཛིན་པ་དེ་འཁྲུལ་བ་རེད་མ་གཏོགས་ནས་དངོས་གནས་དོན་དངོས་ཡོད་གནས་ཚུལ་ལ་དེ་འདྲས་ཆགས་བསྡད་ཡོད་མ་རེད། ཚང་མ་མི་རྟག་པ་རེད་དེ་རེད། ད་དེ་འདྲས་བྱས་ནས་ད་ང་རང་ཚོ་གི་དེ་འདྲས་ཀྱི་མ་ད་འདུས་བྱས་ཐམས་ཅད་མི་རྟག་པ་རེད། དེ་ནི་བདག་ཅག་སྟོན་པའི་གསུང་རྗེས་འཇུག་མཁས་པ་རྣམས་ཀྱིས་དེ་དགོངས་པ་བཀྲལ་ནས་དེ་ནི་གང་ལྟར་མི་རྟག་པ་ཡིན་སྟངས་དེ་ཚོ་ད་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། དཔེར་ན་ཕྱོགས་གླང་ཡབ་སྲས་ཀྱི་ཀུན་རྫོབ་བདེན་པའི་རྣམ་གཞག་འཆད་པ་ལ་གཙོ་བོ་ཕྱོགས་གླང་རྣམ་སྲས་ཀྱིས་ད་ཀུན་རྫོབ་བདེན་པའི་རྣམ་གཞག་མཛད་རེད། དོན་དམ་བདེན་པའི་རྣམ་གཞག་ལ་ཀླུ་སྒྲུབ་ཡབ་སྲས་ད་ཁོང་རྣམས་ཀྱིས་མཛད་ཡོད་རེད། དེ་ཡིན་དུས་དེའི་ཐོག་ནས་ང་ཚོ་ད་ཅིག་ཀུན་རྫོབ་བདེན་པ་འདི་སྣང་སྟངས་སྣང་བསྡད་པ་དེ་ཚོ་ད་ཡིན་ལུགས་ཡིན་སྟངས་ག་འདྲ་ཡིན་པ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ན་དཔེར་ན་མི་རྟག་པ་འདི་ཧ་གོ་བ་ལ་བརྟེན་ནས་ད་ད་ཅི་མི་རྟག་པ་ལ་ང་ཚོ་རགས་པ་རྒྱུན་གྱི་མི་རྟག་པ་དང་ཨ་ནི་དུས་དེ་ད་དུས་ཀྱི་ཕྲ་ཤོས་སྐད་ཅིག་མ་ཟེར་ཡ་ཅིག་འོ་ད་དེ་ནི་གཉིས་ཆགས་བསྡད་ཡོད་རེད། སྐད་ཅིག་མའི། རགས་པ་རྒྱུན་གྱི་མི་རྟག་པ་དང་ཕྲ་བ་སྐད་ཅིག་མའི་མི་རྟག་པ་དེ་འདྲ་གཉིས། ད་རགས་པ་རྒྱུན་གྱི་མི་རྟག་པ་གསུངས་དུས་ད་ཅི་བྱེ་བྲག་སྨྲ་བའི་འདོད་པ་ནང་བཞིན་རེད། བུམ་པ་སྐྱེས་ནས་ཅིག་ནམ་ཞིག་ཁོ་འཇིག་འགྲོ་གི་རེད། དེ་ག་ལ་རགས་པ་རྒྱུན་གྱི་མི་རྟག་པ། ཕྲ་བ་སྐད་ཅིག་མི་རྟག་པ་ཟེར་དུས་ད་དུས་ཚོད་ནང་ལ་མ་ད་ཅིག་ད་ཐུང་ཤོས་འདྲ་བོ་ཅིག་དཔེར་ན་ང་ཚོ་ལོ་དང་ཟླ་བ་ཞག་དང་ཉི་མ་དེ་ནས་ད་ཚེས་པ་དེ་འདྲ་ཅིག་མ་རེ་རེ་རེ་དེ་དུས་ཚོད་ད། དེ་འདྲའི་བྱ་བ་ནང་བཞིན་དུས་ལ་ཡང་ད་ཕྲ་རུ་ཕྲ་རུ་འགྲོ་གི་རེད་བ། འོ་དེ་ཡིན་དུས་མ། དཔེར་ན་ང་ཚོ་སེ་གོལ་གཅིག་གཏོགས་པ་ཡིན་ན་དེའི་ནང་ལ་དུས་ཚོད་ག་ཚོད་ད། ཁོ་འདི་ནང་ལ་ཡང་སྐད་ཅིག་65། དེ་ནང་ལ་དུས་ཚོད་ཀྱི་ཆ་ཤས་65ཐམ་པ་འདི་ནང་འགྲོ་གི་ཡོད་རེད། ད་ཕྱག་དཔེ་ཁག་ནང་དེ་འདྲ་གསུང་གི་ཡོད་རེད། ད་གང་ལྟར་སེ་གོལ་གཅིག་གཏོགས་པའི་ནང་ལ་ང་རང་ཚོ་འགྱུར་བ་ཐེངས་ད་65ཐམ་པ་ཆགས་དགོས། དེའི་ནང་གི་ད་ཆ་ཤས་གཅིག་ལ་65ནང་གི་ཆ་ཤས་གཅིག་ལ་དུས་མཐའི་སྐད་ཅིག་མ། ད་དེ་དུས་ཚོད་ནང་གི་ཐུང་ཤོས་ཅིག་འོ་དེ་འདྲས། དེ་ལ་ཡང་དུས་མཐའི་སྐད་ཅིག་མ་དེ་འདྲ་གསུང་གི་རེད། ད་དེ་ཚོ་ང་ཚོ་ཧ་གོ་བ་དེ་གལ་ཆེན་པོ་རེད། དཔེར་ན་ང་ཚོ་སེ་གོལ་གཅིག་གཏོགས་པའི་རིང་ལ་ང་ཚོ་འགྱུར་བ་ག་ཚད་ཐེབས་ཀྱི་ཡོད་མེད། སྐྱེས་ནས་ཨ་ནི་ཉི་མ་རེ་རེ་བཞིན་དུ་ཅིག་སྐར་ཆ་རེ་རེ་བཞིན་དུ་ཨ་ནི་ང་ཚོ་འགྱུར་བ་ཐེབས་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་ཡོད་པ་ནང་བཞིན་ཧ་གོ་བ་དེ་གལ་ཆེན་པོ་རེད། ད་དེ་གི་ཧ་གོ་བ་ནས་ཕན་ཡོན་ག་རེ་ཡོད་རེད་ཞུ་བ་ཡིན་ན། སྤྱིར་བཏང་ནས་ད་མི་རྟག་པ་ལ་ཐོས་བསམ་སྒོམ་གསུམ་བྱེད་པའི་ཕན་ཡོན་བཀའ་དང་བསྟན་བཅོས་ནང་ལ་ད་རྒྱ་ཆེན་པོ་གཏིང་ཟབ་པ་མང་པོ་གསུངས་ཡོད་རེད། དེ་ཡིན་ན་ཡང་ཁ་རི་ཁ་ཐུག་གི་ཁ་ཡོད་ལག་ཡོད་ཀྱི་ང་ཚོ་ད་ཅིག་ཕན་ཡོན་འདྲ་བོ་ཞུ་བ་ཡིན་ན། དེ་ནི་ང་ཚོ་ད་དེ་གང་ཡིན་གོ་དེ་མི་རྟག་པ་ཧ་གོ་བ་ཡིན་ན་ཆོས་ལ་སྐུལ་མ། ད་སྐུལ་མ་ཐེབས་ཀྱི་ཡོད་རེད། མི་རྟག་པའི་དོན་ཧ་གོ་དུས་ཆོས་བྱེད་མཁན་གྱི་སྤྲོ་སྣང་ཆེ་རུ་ཆེ་རུ། ཆོས་བྱེད་ཡ་ལ་སྤྲོ་སྣང་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ནས་དངོས་པོ་ནང་ལ་ཆགས་པ་ཞེན་པ་ཉུང་དུ་ཉུང་དུ་འགྲོ་གི་རེད། དཔེ་འདྲ་ཞུ་བ་ཡིན་ན། དཔེར་ན་ང་རང་ཚོ་གིས་དེ་ནས་ད་ཅིག་ཁྲོམ་ལ་འགྲོ་ནས་དེ་ནས་ཅིག་ཅ་ལག་ཉོ་དུས་ཨ་ནི་ཅ་ལག་ལ་ཡ་ད་ངོ་མ་ཅིག་དང་རྫུན་མ། དཔེར་ན་ཨོ་རི་ཇི་ནལ་དང་ཌུབ་ལི་ཀེ་ཊི་ཟེར་ནས་གཉིས་ཡོང་གི་ཡོད་པ། དེ་འདྲའི་ཅ་ལག་གཉིས་ཉོ་ཡོང་དུས་དེའི་སྐབས་སུ་ལ་ང་ཚོ་ཅ་ལག་རྫུན་མ་དེ་ལ་ཁོ་ཡུན་རིང་བརྟན་ཡ་མེད་པ་ཅིག་དང་རྫུན་མ་ཡིན་པ་ང་ཚོ་དེ་དུས་ནས་ཧ་གོ་གི་རེད། ཆགས་པ་ཞེན་པ་དེ་ཙམ་ཡོད་མ་རེད། གཅིག་དེ་ལ་དཔེ་ཤུགས་ཆེན་པོ་ཡོད། ཡུན་རིང་པོ་ཅིག་བརྟན་ཡ་ཡོད་པ་དང་། དེ་ནི་དེ་ལ་ཡ་ཆགས་པ་ཞེན་པ་ཤུགས་ཆེན་པོ་ཡོད་རེད། ཉི་མ་ཅིག་དེ་བརླག་འགྲོ་དུས་ཨ་ནི་ང་རང་ཚོ་གི་ད་ཅིའི་རྫུན་མ་དེ་བརླག་འགྲོ་དུས། ངོ་མ་དེ་བརླག་འགྲོ་དུས་སྡུག་བསྔལ་ཤུགས་ཆེན་པོ་ཅིག་དང་། དེ་ནི་རྫུན་མ་དེ་བརླག་འགྲོ་དུས་སྡུག་བསྔལ་དེ་ཙམ་ཅིག་ཡོང་གི་ཡོད་མ་རེད། ག་རེ་བྱས་ནས་ཡོང་གི་ཡོད་མ་རེད་ཟེར་ལབ་ན། དེའི་དང་པོ་ནས་ང་རང་ཚོ་གི་དཔེ་ཉོ་དུས་སྐབས་ནས་དེ་བརྟན་པོ་མེད་པ་ཅིག་ཁོ་ག་དུས་ཆག་ཡོང་བརླག་ཡོང་། ག་དུས་འཕྲོ་བརླག་ཤོར་ཡོང་ཧ་མ་གོ་བ་ཅིག་དེ་ནས་བཟུང་བསྡད་ཡོད་རེད། བྱས་ བྱས་ཙང་ད་དེའི་ཅ་ལག་དེ་ཅིག་འཕྲོ་བརླག་ཤོར་བ་དང་བརླག་པ་ཅིག་ག་རེ་ཆགས་པ་ཡིན་ན་ཡང་དེ་ནི་ང་རང་ཚོ་གི་དེའི་སྐབས་སུ་ལ་དེ་ནས་སེམས་ཁྲལ་ཡང་དེ་ཙམ་གྱིས་སླེབས་ཀྱི་ཡོད་མ་རེད་ལ། དེ་ནས་སེམས་ཁྲལ་ཅིག་ཆ་ང་ཆུང་ངུ་བྱུང་ན་ཡང་དེ་ཁོ་ལས་སླ་བོའི་ཐོག་ནས་བཟོད་ཐུབ་པ་དེ་འདྲས་ཅིག་ཡོང་གི་ཡོད་རེད། བྱས་ཙང་ད་དེ་ག་ཡོང་དེ་ང་རང་ཚོ་གི་མི་རྟག་པ་གི་དོན་ལ་ཡང་ཐོས་བསམ་སྒོམ་གསུམ་བྱས་ན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་དེ་འདྲས་ཅིག་ཡོང་གི་ཡོད་རེད། དེ་རེད། ད་འདིའི་ནང་ལས་དེ་ནས་ད་བསྡུས་ཤིང་བསགས་པའི་ཕྱིར་ན་ཅིག་བསྡུས་བྱས་ཞུ་བ་འདུག་ཚིག་འདི་ལ་བརྟེན་ནས་དེ་ནས་ང་རང་ཚོ་གི་ད་ནང་པ་སངས་རྒྱས་པའི་ལུགས་ལ་དེ་ནས་ཕྱི་རོལ་པའི་གི་འཇིག་རྟེན་བཀོད་པ་པོ་འདོད་པ། ད་དེ་འདྲས་ཀྱི་འཇིག་རྟེན་བཀོད་པ་པོ་མེད་པ་ཅིག་ང་ཚོ་གསལ་པོ་ཅིག་ཧ་གོ་ཐུབ་ཀྱི་རེད། དཔེར་ན་ཕྱི་རོལ་པའི་ལྷ་དབང་ཕྱུག་གི་རྗེས་འབྲང་ཚོས་དབང་ཕྱུག་གིས་བྱས་པ་རེད། ང་ཚོ་ད་སྐྱིད་སྡུག་འཇིག་རྟེན་སྣ་ཚོགས་ཆ་ཚང་དེ་དབང་ཕྱུག་གིས་བྱས་པ་རེད། ཁྱབ་འཇུག་རྗེས་འབྲང་ཚོས་ཁྱབ་འཇུག་གིས་བྱས་པ་རེད་གསུངས་པ་དང་། ཡེ་ཤུ་ཚོས་ཡང་ཡེ་ཤུ་གིས་བྱས་པ་འོ་དེ་འདྲས་བཞག་གི་འདུག་བ། ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ད་དེ་འདྲས་ཡོད་མ་རེད། འཇིག་རྟེན་བཀོད་པ་པོ་ཅིག་རྩ་བ་རང་ཁས་བླངས་བྱེད་ཀྱི་ཡོད་མ་རེད། འོ་ན་ད་དངོས་པོ་རྣམས་བྱུང་སྟངས་དེ་ནི་ག་འདྲས་བྱུང་བ་རེད་ཞུ་བ་ཡིན་ན། ད་ནང་པ་སངས་རྒྱས་པའི་སྤྱི་ལུགས་ལ་དེ་ནས་དངོས་པོ་རྣམས་ལས་ལས་བྱུང་བ་ཟེར་ཡ་དེ་གཅིག་མཚུངས་རེད། དཔེར་ན་ཆོས་མངོན་པ་མཛོད་ཀྱི་ནང་སློབ་དཔོན་དབྱིག་གཉེན་གྱིས་དེ་ནས་འཇིག་རྟེན་སྣ་ཚོགས་ལས་ལས་སྐྱེས། དེ་ནས་ཚང་མ་དེ་ཡང་ལས་ལས་བྱུང་བ་ཡིན་པ་གསུང་གི་རེད། ཚང་མས་ལས་ལས་བྱུང་བ་ཁས་ལེན་གཅིག་མཚུངས་རེད། དེ་ཡིན་ན་ཡང་ད་ཅིག་དཔེར་ན་ང་ཚོ་རགས་པ་རྩོམ་པར་བྱེད་པ་ལ། དཔེར་ན་ཅིག་རྫ་བུམ་འདྲ་བོ་ཅིག་བཟོ་ཡ། ཁང་པ་འདྲ་བོ་ཅིག་བཟོ་ཡ། ད་དེ་ནས་རི་ར་བ་ཁང་ཁྱིམ་ད་དེ་འདྲའི་ཅིག་ཡང་རགས་པ་དངོས་པོ་ཆེན་པོ་ཅིག་ཡང་གྲུབ་དགོས་ན། ད་འདི་ཉེ་བར་ལེན་པའི་རྒྱུ་ཅིག་དང་ལྷན་ཅིག་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་འདུག་ད་ཁོ་རང་ཚོ་གི་ཅིག་ཉེར་ལེན་གྱི་རྒྱུ་ཟེར་ན་མི་འདུག་ད་དེ་མ་རྩོམ་བྱེད་འདྲ་བོ་དེ་དེ་ནས་བྱེ་བྲག་སྨྲ་བ་འདྲ་བོ་ཡིན་ན་དེ་ནས་རྡུལ་ཕྲན་ཆ་མེད་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀ་གིས། དེ་ནས་མུ་སྟེགས་བྱེ་བྲག་པ་གིས་དེ་ག་རང་ཁས་ལེན་དགོས་རེད། ཡིན་ན་ཡང་ད་ནང་པ་དང་ཕྱི་པ་གཉིས་ནང་ལ་ཁོ་རྡུལ་ཕྲན་ཆ་མེད་དེ་ཡང་རྟག་པ་དང་མི་རྟག་པའི་ཁྱད་པར། ཁོ་རང་ཚོས་རྟག་པ་ལྟ་གི་རེད། ང་ཚོས་མི་རྟག་པ། ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཨ་ནི་མི་རྟག་པ་ལྟ་གི་ཡོད་རེད། ད་དེ་འདྲ་བྱས་ནས་ཡང་རྡུལ་ཕྲན་ཆ་མེད་ཅིག་དེ་ད་རྡུལ་ཕྲན་ཆ་མེད་ཟེར་མཁན་ཅིག་ད་ཅིག་བདེན་པར་གྲུབ་པ་ཡིན་པ། བྱེ་བྲག་སྨྲ་མདོ་སྡེ་པ་གཉིས་ཀ་གིས་ཁས་ལེན་བྱེད་དགོས་རེད། དེ་ལ་བརྟེན་ནས་དངོས་པོ་རགས་པ་རྩོམ་ཐུབ་ཀྱི་རེད། དེ་འདྲ་ཅིག་མེད་ན་དངོས་པོ་རགས་པ་རྩོམ་ཡ་མི་འདུག་དེ་ནང་བཞིན་གྱི་ད་ཅིག་རགས་པ་དེ་ཚོ་མར་བཅོམ་ནས་མེད་པ་བཟོ་བ་འདུག་རྡུལ་ཕྲན་ཆ་མེད་ནས་མར་ད་བརླག་འགྲོ་ཡ་ཡོད་མ་རེད། གལ་སྲིད་དེ་འདྲ་བརླག་པ་ན་དེ་ནི་དཔེ་སྣང་བ་ཐམས་ཅད་ད་ཅིག་མེད་པ་ཆགས་འགྲོ་ཡ། ཆད་ལྟར་ལྷུང་འགྲོ་ས་འོ་དེ་འདྲ་ཅིག་མང་པོ་ཞིག་བཤད་ནས། ད་གང་ལྟར་བྱེ་བྲག་སྨྲ་བ་མདོ་སྡེ་པ་གིས་ཅིག་ང་རང་ཚོ་གི་དངོས་པོ་རགས་པ་རྩོམ་པར་བྱེད་པ་ལ་ནི་རྡུལ་ཕྲན་ཆ་མེད་ཅིག་དེ་འདྲས་ཁས་ལེན་བྱེད་དགོས་རེད། ད་རྡུལ་ཕྲན་ཆ་མེད་བྱེ་མདོ་གཉིས་དང་མུ་སྟེགས་བྱེ་བྲག་པ་སོགས་རྡུལ་ཕྲན་ཆ་མེད་ཁས་བླངས་གཅིག་པ་རེད་དེ། ཡིན་ན་ཡང་མར་རགས་པ་རྩོམ་འོང་དུས་དེ་ནས་ཕྲད་རྡུལ་ཕྲན་དཔེར་ན་དབུས་ཀྱི་རྡུལ་ཕྲན་ཆ་མེད་གཅིག་ལ་དེ་ནས་ཕྱོགས་བཞི་དང་སྟེང་འོག་དྲུག་ཟེར་ན་འདྲ། ཡང་ན་ཕྱོགས་བཞི་མཚམས་བརྒྱད་སྟེང་འོག་ད་དེ་འདྲ་བྱས་ནས་10་ཟེར་ན་འདྲ། གང་ལྟར་དེ་འདྲ་གི་མར་རྡུལ་བསྐོར་འོང་དུས་དེ་ནས་རྡུལ་ད་ཚོགས་དགོས་རེད་བ། ཚོགས་ནས་མར་རགས་པ་རྩོམ་དགོས་དུས་དེ་ནས་མུ་སྟེགས་བྱེ་བྲག་པ་སོགས་ཀྱིས་ཁོ་རང་ཚོ་གིས་ཕྲད་ནས་རྩོམ་གྱི་ཡོད་རེད། ཨ་ནི་ང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ནང་ནས་བྱེ་བྲག་སྨྲ་བས་རྡུལ་ཕྲན་མར་ཚོགས་འོང་དུས་བསྐོར་འོང་དུས་བསྐོར་བ་ཡ་ཅིག་བར་དང་བཅས་པའི་ཚུལ་གྱིས་རྩོམ་གྱི་རེད། ཡང་མདོ་སྡེ་པས་ཨ་ནི་རྡུལ་ཕྲན་མར་ཚོགས་འོང་དུས་བསྐོར་བ་བར་མེད་ཀྱི་ཚུལ་དུ་རྩོམ་གྱི་རེད། རགས་པ་མར་དེ་འདྲས་མར་སྒྲུབ་ཀྱི་རེད། དེ་འདྲས་གསུང་གི་རེད་དེ། ད་དེ་གསུམ་ཀའི་རེ་རེ་ལ་ཅིག་གཞུང་ནང་ལ་ཡང་ད་ཅིག་མ་འདྲ་བ་མ་འགྲིག་པ་ཅིག་དགག་པ་དེ་འདྲ་ཡོད་དེ། ཡིན་ན་ཡང་ད་དེ་གསུམ་ཀ་གི་མར་ད་སྡེབ་གཅིག་ལ་ཕྱོགས་གཅིག་ལ་ཞུ་ཞུ་བ་ཡིན་ན། དེ་ནས་སློབ་དཔོན་དབྱིག་གཉེན་གྱིས་དེ་ནས་དྲུག་གིས་ཅིག་ཅར་སྦྱར་བ་ན། ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར། དྲུག་པོ་དག་ནི་གོ་གཅིག་ན། གོང་བུའང་རྡུལ་ཕྲན་ཙམ་དུ་འགྱུར་གསུངས་པ་ནང་བཞིན་གྱི་རིགས་པ་འདི་ལ་བརྟེན་ནས་དེ་ནས་རྡུལ་ཕྲན་ཆ་མེད་དེ་ཁོ་བདེན་པར་མ་གྲུབ་པ་གཏན་ལ་ཕབ་དགོས་རེད། དཔེར་ན་དབུས་ཀྱི་རྡུལ་རྡུལ་ཕྲན་ཆ་མེད་བཞག་ནས་དེ་ལ་ཡང་རྡུལ་དྲུག་ཡིན་ན་འདྲ་10་ཡིན་ན་དེར་བསྐོར་འོང་དུས་ད་ཁྱེད་རང་གིས་ཆ་མེད་ལབ་ཀྱི་རེད་བ། དེ་མར་དེ་ཚོ་ཡར་བསྐོར་འོང་དུས་དེ་ནས་ཤར་ལ་བལྟས་པའི་ཆ་དང་ལྷོ་ལ་བལྟས་པའི་ནུབ་ལ་དེ་ནས་ཀྱི་ཆ་ཡོད་དམ་མེད། དེ་ནང་བཞིན་ཁྱེད་རང་ལ་ཡར་རྡུལ་ལ་འཕྲད་ཡོང་དུས་འཕྲད་པའི་ཆ་དང་མ་འཕྲད་པའི་ཆ་ཡོད་དམ་མེད་དྲི་བ་བཏང་འོང་དུས་ད་དེའི་སྐབས་སུ་ལ་དེ་ནས་ཆ་ཡོད་ལབ་ན་ཁོ་རང་གི་དམ་བཅའ་བརླག་འགྲོ་གི་རེད། ད་ཆ་རྩ་ནས་མེད་ལབ་ན་ནི་དེ་ནས་ད་གང་རེད། དེ་རྡུལ་ཆ་ཚང་དེ་ དེ་10་ཡིན་ན་དྲུག་ཡིན་ན་ཆ་ཚང་དེ་ཁོ་རང་ལ་མར་ཐིམ་སོང་བ་འདྲ་བོ་ཆགས་པ་ཡིན་ན། ད་དེ་ཁོ་ཆ་མེད་རང་ལ་བསྡད་ཆོག་པ་དེ་ཡིན་ན། དེ་འདྲའི་ཐིམ་སོང་བ་འདྲ་བོ་དེ་འདྲ་ཆགས་ན་དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ན་རིའི་རྒྱལ་པོ་རི་རབ་ཙམ་ཡང་ད་ལྟ་རྡུལ་ཕྲན་ཆ་མེད་ཙམ་དུ་གྱུར་དགོས་ས་རེད། དེ་འདྲའི་གི་ཐལ་བ་བཏང་བྱས་ནས་གང་ལྟར་མར་དེ་འདྲའི་མར་རྩོམ་བྱེད་དངོས་པོ་རགས་པ་རྩོམ་བྱེད་ལ་རྡུལ་ཕྲན་ཆ་མེད་བདེན་གྲུབ་མི་འདུག་ཟེར་ནས། ད་སེམས་ཙམ་པས་དེ་འདྲའི་དགག་པ་སྐྱོན་བྱས་ནས། ད་སེམས་ཙམ་པའི་ལུགས་ལ་དེ་ནས་ད་དངོས་པོའི་སྣང་བ་དེ་བྱུང་སྟངས་འདྲ་བོ་དེ་ག་འདྲས་གསུང་གི་རེད་ཞུ་ན། དེ་ནས་ཀུན་གཞི་གི་སྟེང་དུ་ལ་རྣམ་ཤེས་ཚོགས་དྲུག་དེའི་སྟེང་དུ་ལ་ཡ་ད་ཁོ་རང་ཚོ་ཚོགས་བརྒྱད་ཁས་ལེན་དགོས་རེད། ཀུན་གཞི་དང་ཉོན་ཡིད་ཟེར་ནས། ད་ཀུན་གཞི་དེ་བག་ཆགས་བཞག་ས་གི་གཞི། དཔེར་ན་ང་ཚོ་སྔོན་ལ་ཡ་ཅིག་ཕུང་ཁམས་སྐྱེ་མཆེད་སུ་སྣང་ཡ་གི་བག་ཆགས་འདྲ་བོ་དེ་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་བཞག་ནས། ཕྱིས་སུ་ཡ་རྐྱེན་འཕྲད་ཡོང་དུས་ཀུན་གཞི་རྣམ་ཤེས་ལ་ཡ་བག་ཆགས་སད་བྱས་ནས། དེ་ནས་ད་ཅིག་ཤེས་པ་ཡུལ་གྱི་རྣམ་པར་འཆར་བ་དེ་ལ་གཞན་དབང་གསུང་དགོས་རེད། ད་གཞན་དབང་ལ་དག་པའི་གཞན་དབང་དང་མ་དག་པའི་གཞན་དབང་། དག་པའི་གཞན་དབང་ཟེར་དུས་དག་པའི་ཞིང་དང་སྣོད་བཅུད་དེ་ཚོ། དེ་ནས་མ་དག་གཞན་དབང་ཟེར་དུས་མ་དག་པའི་ཞིང་གི་སྣོད་བཅུད་དེ་ཚོ། དེ་ཚོ་ལ་ཡ་ད་གཞན་དབང་བྱས། དེ་ནས་དེའི་རྗེས་ལ་ཡང་ཀུན་བཏགས། ཁོ་རང་ཚོ་གིས་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་ཟེར་ཁས་ལེན་གནང་དགོས་རེད། ཆོས་ཐམས་ཅད་དེ་གསུམ་དུ་འདུས་པ་ཁས་ལེན་བྱེད་དགོས་རེད། ད་གཞན་དབང་ཞུ་དུས་ད་ཅི་བྱས། ད་ཀུན་བཏགས་ཞུ་དུས་ཅིག་ཤེས་པ་ཡུལ་གྱི་རྣམ་པར་ཕུང་སོགས་ཀྱི་རྣམ་པར་འཆར་ཡོད་དེ། ཡིན་ན་ཡང་ཚུལ་མིན་ད་ཅིག་ཡང་དག་མ་ཡིན་ཀུན་རྟོག་གིས་དེ་ནི་ཁོ་ཤེས་པ་ལས་ལོགས་སུ་གྱུར་པའི་ཕྱི་རོལ་ལ་གཟུགས་ཅིག་ཡོད་པ་དེ་འདྲའི་འཛིན་དགོས་རེད། གཟུང་འཛིན་རྒྱང་ཆད་དུ་ལྟ་དགོས་རེད། ལྟ་དགོས་དེ་ཡིན་ན་ཡང་ཁོ་རང་འཁྲུལ་བའི་ངོ་ལ་ཡོད་རེད་མ་གཏོགས་ཅིག་དངོས་གནས་སུ་ལ་དེ་འདྲ་ཡོད་མ་རེད། ཕྱི་རོལ་ཤེས་པ་ལས་ལོགས་སུ་གྱུར་པའི་ཕྱི་དོན་ཅིག་དོན་བྱེད་ནུས་པ་རྫས་སུ་གྲུབ་པ་དེ་འདྲ་ཡོད་མ་རེད། དེ་བྱས་ཙང་དེ་ལ་དེ་ནས་ཁོ་རང་ཚོས་ད་ཀུན་བཏགས་རྫས་སུ་མེད་པ་དོན་བྱེད་མི་ནུས་པ་གསུང་ཡ་དེ་དེ་འདྲ་ཆགས་བསྡད་རེད། གཞན་དབང་དེ་ད་ཤེས་པ་ཡུལ་གྱི་རྣམ་པར་ཆགས་བསྡད་པ་ཅིག་ད་དེ་རྫས་སུ་ཡོད་པ་དེ་འདྲ་ཁས་ལེན་གནང་དགོས་རེད། དེ་ནས་ཡོངས་གྲུབ་གསུང་དུས་ད་ཅིག་ཆོས་ཉིད། དེ་ནས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པ། དེ་ལས་གཞན་དུ་ད་འགྱུར་བ་མེད་པ་ཡོངས་སུ་གྲུབ་པ་ད་དེ་འདྲའི་ཅིག་ལ་དེ་ནས་ཡོངས་གྲུབ། གང་ལྟར་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་ཟེར་ནས་མར་དེ་འདྲའི་གསུམ་གྱི་ནང་དུ་ད་ཆོས་ཐམས་ཅད་བསྡུས་ནས་ཨ་ནི་གྲུབ་མཐའ་སྨྲ་མཁན་དེ་ལ་ཨ་ནི་སེམས་ཙམ་པ་ཞུ་བ་རེད། དེའི་རྗེས་ལ་ད་དབུ་མ་པ་ཞུ་དུས་དེ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་གཅིག་བདེན་པར་མ་གྲུབ་པ་ཞལ་གྱིས་བཞེས་མཁན་དེ་ལ་དེ་ནས་དབུ་མ་པ་བྱས། ད་དེ་ཙམ་ཅིག་རེད། དེ་སྤྱིར་བཏང་བྱས་ན་ད་གྲུབ་མཐའ་སྨྲ་བ་བཞི་ལ་རེད། ཕྱི་རོལ་པ་དང་ནང་པ་གཉིས་ཀ་ལ་ཡང་ནང་གསེས་དབྱེ་བ་མང་པོ་ཡོད་དེ། ཡིན་ན་ཡང་ད་དེ་ཆ་ཚང་ཞུ་ཐུབ་ཡ་མི་འདུག་འདུག་བྱས། ད་དེའི་ནང་ནས་དེའི་ནི་མ་ཅིག་གང་ཡིན་བ་དེ་དབུ་མ་པ་གི་དགོངས་པ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ད་རང་བཞིན་མ་གྲུབ་པ་དེ་འདྲའི་བཞག་བྱས་ནས། དེ་ནས་ད་སྤྱིར་བཏང་དེ་ནས་ད་དབུ་མ་པའི་ནང་གི་ཨ་ནི་བདེན་གཉིས་ཀྱི་རྣམ་གཞག་དེ་ཚོ་བདེན་གཉིས་ཀྱི་རྣམ་གཞག་དཔེར་ན་ཀུན་རྫོབ་ཡོང་སྟངས། དོན་དམ་ད་དོན་དམ་ག་འདྲ་ཞིག་ཡིན་པ། ཀུན་རྫོབ་ཀྱི་རྣམ་གཞག་དེ་ཡོང་སྟངས་ག་འདྲ་ཞིག་ཡིན་པ་དུ་ཞུ་དགོས་དུས། དེ་ནས་ད་ཀུན་རྫོབ་ཀྱི་རྣམ་གཞག་ཆེད་དུ་དེ་ནས་སྤྱིར་བཏང་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་ད་ཁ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 ་ཡོད་དེ། ཡིན་ན་ཡང་དེ་ནི་ད་དབུ་མ་པ་གིས་དེ་ནི་ད་ཀུན་རྫོབ་ཀྱི་སྣང་བ་ཡོང་སྟངས། ཀུན་རྫོབ་འཇོག་སྟངས་འདྲ་བོ་དེ་ག་འདྲ་ཞིག་ཞུ་བ་ཡིན་ན། ད་དབུ་མ་ལ་སྤྱིར་བཏང་ཅིག་གི་དབུ་མ་དེ་ནས་རང་སྟོང་དང་གཞན་སྟོང་། དེ་ནས་ཡང་རང་སྟོང་ལ་ཐལ་འགྱུར་དང་རང་རྒྱུད་ད་མང་པོ་ཞིག་ཡོད་དེ། དེ་ནས་གཙོ་བོ་ད་ལྟ་ཡང་ཐལ་འགྱུར་གྱི་སྒོ་ནས་ཞུ་བ་ཡིན་ན། དེ་ནས་འཇུག་པའི་ནང་ལ། དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་ནས། དེ་ནི་ད་ཅིག་མ་རིག་པའི་འཁྲུལ་སྣང་བརྟེན་ནས་བྱུང་བ་ཡིན་པ་ཅིག་ཤེས་དགོས་རེད། དཔེར་ན་ང་ཚོས་རྟེན་འབྲེལ་ཡན་ལག་12་ན་མ་རིག་འདུ་བྱེད་རྣམ་ཤེས་དང་དེ་འདྲའི་གསུངས་པ་ནང་བཞིན་གྱི་ཨ་ནི་མ་རིག་པ་ལ་བརྟེན་ནས་བྱུང་བ་ཡིན་པ། གང་ལྟར་སྣང་བ་ཐམས་ཅད་དེ་མ་རིག་པའི་དབང་གིས་བྱུང་བ་ཡིན་པ་འདུག་ཤེས་དགོས་རེད། དེ་ནས་ཀུན་རྫོབ་བདེན་པ་དེའང་དཔེར་ན་དེ་གི་ཡང་མཚན་ཉིད་ཟེར་ན་འདྲ། ངོ་བོ་དེ་ཨ་ནི་མཐོང་བ་རྫུན་པས་རྙེད་པའི་རྙེད་དོན་གསུངས་པ་ཅིག་གང་ལྟར་བློ་འཁྲུལ་བས་ཀྱི་ཅིག་རྙེད་པའི་རྙེད་དོན་ཅིག་ལ་ཀུན་རྫོབ་བདེན་པ་དང་། དེ་ནས་དོན་དམ་བདེན་པ་གསུངས་དུས་ཅིག་མཐོང་བ་ཡང་དག་པས་རྙེད་པའི་རྙེད་དོན་ཟེར་ནས། དེ་ནས་གང་ལྟར་གོ་བདེ་བོ་བྱས་ན་སོ་སོ་སྐྱེ་བོའི་ཡུལ་དུ་གྱུར་པ་དེ་ལ་ཀུན་རྫོབ་བདེན་པ་དང་། ཨ་ནི་འཕགས་པའི་མཉམ་གཞག་གི་ད་མངོན་དུ་གྱུར་པ་དེ་ལ་ཨ་ནི་དོན་དམ་བདེན་པ་དེ་འདྲ་བྱས། དེ་ནས་ད་སྤྱིར་བཏང་དེ་ཀུན་རྫོབ་བདེན་པའི་རྣམ་གཞག་བྱེད་སྟངས་ལ་ཡང་ད་དེའི་ཐོག་ནས་ང་ཚོ་བོད་ཀྱི་ཡང་ཆོས་བརྒྱུད་ཆེན་པོ་བཞིའི་ནང་ལ་ཡང་ཅིག་ཐབས་ལམ་ཐབས་ཀྱི་ཆ་ནས་ད་མ་འདྲ་བ་མ་འདྲ་བ་ཁ་ཤས་ཅིག་སླེབས་བསྡད་ཡོད་རེད། དཔེར་ན་དེ་ནས་དབུ་མ་པས་ཨ་ནི་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་མི་བཞེས་གསུང་ཡ་འདྲ་བ་དང་། ཅིག་ལས་འབྲས་ཀྱི་རྟེན་ཅིག་ཡོད་དང་མེད་གསུང་བ་འདྲ་བོ་དང་། དེ་ནང་བཞིན་གྱི་ཅིག་དགའ་བ་གཉིས་ཀྱི་རྣལ་མར་གོ་དང་མ་གོ་གསུང་ཡ་འདྲ་བོ་དང་། རིགས་དྲུག་གི་སྣང་བ་དེ་ནང་ལ་སུ་ཚད་མ་གང་དང་ཡིན་མིན་ཟེར་ཡ། ད་དེ་འདྲའི་ཅིག་མ་དེ་ནང་ལ་ཡ་ཅིག་དགོངས་པ་བཞེས་མཚམས་མ་འདྲ་བ་མང་པོ་ཞིག་ཆགས་བསྡད་ཡོད་དེ། ད་དེ་ནང་ལ་ཡ་ཅིག་ཐ་སྙད་དེ་ཐ་སྙད་ཁོ་གནས་སྟངས་འདྲ་བོ་དེ་ཐ་སྙད་ལ་ལྟ་སྟངས་འདྲ་བོ་ཅིག་ཐོག་ནས་ཞུ་བ་ཡིན་ན། དེ་ནས་རི་བོ་དགེ་ལྡན་པའི་ཕྱོགས་ནས་རྗེ་ཙོང་ཁ་པ་ཆེན་པོ་ཁོང་གིས་དེ་ནས་སྒོམ་ཅིག་དངོས་པོ་ད་ཅིག་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཁོ་ཚད་མས་གྲུབ་པ་ཡིན་པ་ཞལ་གྱིས་བཞེས་གནང་གི་ཡོད་རེད། གལ་སྲིད་ཀུན་རྫོབ་ཀྱི་ཆོས་རྣམས་ཚད་མས་གྲུབ་པ་དེ་འདྲ་མ་ཡིན་ན། དེ་ནས་ཀུན་རྫོབ་ཀྱི་ཆོས་རྣམས་དེ་ནས་གང་ཡོང་དེ་ད་དེ་ནང་ལ་ང་ཚོ་ལས་འབྲས་ཀྱི་རྣམ་གཞག་མེད་པ་ཆགས་འགྲོ་ས་རེད། དེ་ནས་ཀུན་རྫོབ་ཚད་མས་མ་གྲུབ་ན་ཆད་ལྟར་ལྷུང་འགྲོ་ས་རེད། དེ་འདྲ་གསུངས་བྱས་ནས་ཁོང་རང་གིས་ཐ་སྙད་ཀྱི་ཆོས་ཐམས་ཅད་ཚད་གྲུབ་ཞལ་གྱིས་བཞེས་གནང་གི་ཡོད་རེད། ད་དེ་མ་ཡིན་པའི་དེ་ནས་ང་ཚོ་སྔ་འགྱུར་རྙིང་མའི་ནང་ནས་མི་ཕམ་རིན་པོ་ཆེ་རེད། དེ་ནང་བཞིན་གྱི་ཅིག་དཔལ་ས་སྐྱ་པའི་ཕྱོགས་ནས་ཨ་ནི་གོ་རམས་བསོད་ནམས་སེང་གེ་རེད། དེ་ནས་འགྲོ་མགོན་བཀའ་བརྒྱུད་པའི་ཕྱོགས་ནས་ཨ་ནི་རྒྱལ་དབང་ཀརྨ་པ་མི་བསྐྱོད་རྡོ་རྗེ་རེད། ཁོང་རྣམ་པ་གིས་ཨ་ནི་ཀུན་རྫོབ་ཀྱི་ཆོས་རྣམས་ད་བཞག་སྟངས་འདྲ་བོ་དེ་ཁོ་ཅིག་དོན་དཔྱོད་རིགས་པས་མ་དཔྱད་ནས་མ་བརྟགས་མ་དཔྱད། མ་བརྟགས་མ་དཔྱད་པའི་ད་སྐབས་ལ་ཡོད་རེད་གསུང་བ་དེ་ལ་གསུམ་ཀ་དགོངས་པ་གཅིག་རེད། ད་ཡིན་ན་ཡང་ཁོང་གསུམ་གྱི་ནང་ལ་མ་འདྲ་བ་ག་རེ་ཆགས་འདུག་རེད་ཟེར་ལབ་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་དེ་ནས་མ་བརྟགས་མ་དཔྱད་པའི་སྐབས་ལ་ཡོད་དེ། ཡིན་ན་ཡང་དབུ་མ་ཐལ་འགྱུར་བ་ལ་མ་བརྟགས་མ་དཔྱད་པའི་ངོ་ལ་རང་ངོ་ལ་ཡོད་མ་རེད། གཞན་ངོ་ལ་ཡོད་གསུང་ཡ་ཅིག་གཞན་གྲགས་པ་དང་བསྟུན་ནས་བཞག་པ་ཡིན། གཞན་ངོ་ལ་ཡོད་གསུང་བ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ། ད་ཅི་གོ་རམས་བསོད་ནམས་སེང་གེ་དང་མི་ཕམ་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱིས་ཨ་ནི་མ་བརྟགས་མ་དཔྱད་པའི་ཚེ་ལ་ཡོད། ད་ཡོད་སྟངས་དེ་ཡང་དབུ་མ་ཐལ་འགྱུར་བ་རང་ངོ་ལ་ཡོད་གསུང་བ། ད་དེ་དགོངས་པ་བཞེས་མཚམས་མ་འདྲ་བ་ཞིག་འདུག་ཆགས་འདུག་ད་སྤྱིར་བཏང་དགོངས་པ་བཞེས་མཚམས་ཏོག་ཙམ་མ་འདྲ་བ་མང་པོ་ཞིག་ཡོད་དེ། ཡིན་ན་ཡང་ད་དེ་ཙམ་བྱེད། དེ་ནས་ད་འདི་གང་ཡིན་གོ་དེ་ང་རང་ཚོ་ད་དབུ་མ་པ་ལ་དེ་ནས་ད་རང་སྟོང་དང་གཞན་སྟོང་གཉིས་ཡོད་པའི་ནང་ནས་གཞན་སྟོང་སྐོར་ལྟ་གྲུབ་ཁ་ཤས་འདི་ངས་རྗེས་ལ་ཞུ་གི། སྤྱིར་བཏང་བྱས་ན་ད་ལྟ་འདི་ད་ཅི་ཅིག་གང་ཡིན་གོ་དེ་འཇིག་རྟེན་བཀོད་པ་པོ་ཡོད་མེད་ཟེར་ནས་ཞུ་དེ་ཆ་ཚང་འདི་མ་ཕྱག་རྒྱ་གསུམ་པའི་སྐབས་ལ་ཞུ་དགོས་རེད་འདོད་དེ། ཡིན་ན་ཡང་ད་འདི་ཁོ་དངོས་པོ་ཙམ་ཅན་ཅིག་བདེན་པ་ཡོད་མེད་ཟེར་དེ་ལ་བརྟེན་ནས་བདེན་གཉིས་ཀྱི་རྣམ་གཞག་ཅིག་འཕྲོས་འགྲོ་གི་འདུག་བྱས་ཙང་ངས་ད་ལྟ་ཞུས་བཞག་པ་ཡིན། དེ་ནས་ད་གཞན་སྟོང་སྐོར་དེ་མ་ཅིག་འོག་ལ་ཏོག་ཙམ་ཞུ་གི་ཡིན། ད་ད་ལྟ་དེ་འདུས་བྱས་ཐམས་ཅད་མི་རྟག་པ་དེ་ཞུ་ཚར་ནས་གཉིས་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞུ་བ་དེ་ཡིན། ད་ཟག་བཅས་ཐམས་ཅད་སྡུག་བསྔལ་ཞུ་དུས་དང་པོ་ཟག་བཅས་གསུངས་འདུག་ག་ལ་ཅིག་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་ནང་ལ་དེ་ནས་ལམ་མ་གཏོགས་པའི་འདུས་བྱས་རྣམས་ཟག་བཅས་གསུངས་ནས་ལམ་བདེན་མ་ཡིན་པའི་འདུས་བྱས་ལ་ཟག་བཅས་པ་བཞག་ནས་མཚན་ཉིད་ལ་ཡང་དེ་ནས་ཅིག་དམིགས་པ་དང་མཚུངས་ལྡན་ངོས་ནས་ཟག་པ་རྒྱས་སུ་རུང་བ་གསུངས་ཡོད་འདུག་ཡང་མངོན་པ་ཀུན་བཏུས་ནང་ལ་ཟག་པ་དགུ་ཕྲུགས་སྒོ་ནས་རྒྱས་སུ་རུང་བ་གསུངས་པ་ད་དེ་འདྲ་མང་པོ་ཞིག་ཡོད་དེ། ཡིན་ན་ཡང་ད་གོ་བདེ་བོ་ཞིག་གང་ནས་ཞུ་བ་ཡིན་ན་ཟག་བཅས་ཟེར་འདུག་ག་ལ། སྤྱིར་བཏང་ཟག་པ་ཟེར་དུས་ཉོན་མོངས་ལ་གོ་དགོས། ད་ཡིན་ན་ད་ཟག་བཅས་ཟེར་དུས་ཅིག་གོ་བདེ་བོ་ཞུ་བ་ཡིན་ན་ཅིག་ང་རང་ཚོ་གི་མཐོང་བསྡད་ཡག་གི་དངོས་པོ་དེ་ནས་དེ་ང་རང་ཚོ་ཆགས་སྡང་རྨོངས་གསུམ་ལ་བརྟེན་ནས་ཅིག་ང་རང་ཚོ་གི་བྱུང་བསྡད་པའི་དངོས་པོ་དེ་ནི་ང་རང་ཚོ་ལ་ཡ་ད་དེ་ནི་ཡ་ཐར་དུ་མི་འཇུག་མཁན། ཐར་པ་ཐོབ་ཏུ་མི་འཇུག་མཁན། ཐམས་ཅད་མཁྱེན་པ་ཐོབ་ཏུ་མི་འཇུག་མཁན་གྱི་ད་གང་ལྟར་ཆགས་སྡང་རྨོངས་གསུམ་ཡུལ་དུ་གྱུར་པ་དེ་ཚོ་ལ་ཡ་ད་གོ་བདེ་བོ་ཞུ་ན་དེ་ཚོ་ཟག་བཅས་རེད་འདོད་རེད། ད་དེ་ཟག་བཅས་དེ་ལ་ཡང་སྡུག་བསྔལ་ཟེར་གསུངས་ཡོད་རེད། ད་སྡུག་བསྔལ་གསུངས་འདུག་ག་ལ་དེ་ཟག་བཅས་ཐམས་ཅད་དེ་ནས་ད་དེ་དེ་ལ་ཡང་ཚོར་བ་སྡུག་བསྔལ་ཡིན་ཟེར་དེ་འདྲ་ཞུ་གི་ཡོད་མ་རེད། ཁོ་སྡུག་བསྔལ་ཡིན་གསུངས་སྟངས་དེ་ཁོ་ཟག་བཅས་ཐམས་ཅད་ལ་ཡང་འགྱུར་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱུད་གཞན་དབང་བ་ཡིན་པའི་རྒྱུ་མཚན་དེ་ལ་བརྟན་པོ་མེད་པ་དེའི་ཆ་ནས་ཨ་ནི་སྡུག་བསྔལ་ཟེར་གསུང་གི་ཡོད་རེད། དེ་ནས་ད་ཅིག་རྣམ་པ་གཅིག་ཏུ་ན་ང་ཚོ་ཡ་འབྲས་མིང་རྒྱུ་ལ་བཏགས་པ། དཔེར་ན་འབྲས་བུ་སྡུག་བསྔལ་གྱི་མིང་རྒྱུ་ལ་བཏགས་པ་ཡིན་གསུངས་ན་ཆོག་གི་ཡོད་རེད། གང་ཡིན་ཟེར་ན་ང་ཚོ་ཟག་བཅས་ཀྱི་དངོས་པོ་འདི་ཚོ་ཁོ་རྒྱུད་གཞན་དབང་བ་འགྱུར་བ་ཡོད་པ་བརྟན་པོ་མེད་པ་ཡིན་པ་སོང་ཙང་དེའི་འགྱུར་བ་ལ་བརྟེན་ནས་ཕྱི་དངོས་པོའི་འགྱུར་བ་ལ་བརྟེན་ནས་དཔེར་ན་ང་ཚོ་ནང་བཅུད་ཀྱི་སེམས་ཅན་ལ་ཡང་དེ་ནས་དཀའ་ངལ་མང་པོ་འཕྲད་བསྡད་པ་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ང་ཚོ་ཚང་མས་ཧ་གོ་གི་རེད། ཁོ་འགྱུར་བ་ཐེབས་མཁན་ལ་ཁོ་སེམས་ཅན་ལ་དེ་ཙམ་ཅིག་གིས་ཁོ་ཅིག་སྐབས་རེ་ཕན་པ་ཡོད་རེད་ལ་སྐབས་རེ་གནོད་པ་ཡང་ཡོད་རེད། བྱས་ཙང་གནོད་ཡོང་དུས་དེ་ལ་སྡུག་བསྔལ་ཡོང་གི་རེད། བྱས་ཙང་དེའི་ཆ་ནས་ཡང་ཁོ་འབྲས་མིང་རྒྱུ་ལ་བཏགས་ནས་དཔེར་ན་ཆང་ལ་མྱོས་པ་ལྟ་བུ་ནང་བཞིན་སྒོ་ནས་ཅིག་ཟག་བཅས་ཐམས་ཅད་སྡུག་བསྔལ་འགྲེལ་བཤད་རྒྱབ་སྟངས་དུ་བརྒྱབ་ན་ཡང་མ་ཆོག་པ་གང་ཡོད་མ་རེད། ད་དེ་ཡིན་དུས་དེ་འདྲའི་གི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་པ། ད་དེ་ཅིག་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་པ། དེ་ནས་ད་འདི་ཧ་གོ་འདོད་དེ་ནི་སྡུག་བསྔལ་གྱི་རྒྱུ་དེ་ཅིག་ཆགས་སྡང་རྨོངས་གསུམ་སོགས་ དེ་ལ་བརྟེན་ནས་རྩ་བའི་འབྱུང་ས་འདྲ་བོ་དེ་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཚོ་ཧ་གོ་འདུག་དེ་ནི་ཧ་གོ་བ་ཙམ་མ་ཡིན་པ། ད་དེ་མི་ཡོང་བ་བྱེད་པ་ལ་དེ་མི་ཡོང་བ་གི་ལམ་ལ་བརྩོན་དགོས་རེད། དེ་མི་ཡོང་བ་གི་ཐབས་ཧ་གོ་རེད། བྱས་ཙང་དེ་ལ་བརྟེན་ནས་བདག་ཅག་སྟོན་པས་དེ་ནི་ཕྱག་རྒྱ་ད་གསུམ་པ་ཆོས་ཐམས་ཅད་སྟོང་ཞིང་བདག་མེད་གསུང་བ་དེ་ཨ་ནི་དེའི་ཆེད་དུ་གསུང་བ་རེད། ད་འདི་གི་ཟག་བཅས་སྡུག་བསྔལ་གྱི་ད་འདི་གི་ཡ་གཉེན་པོར་འགྲོ་ཆོག་གི་རེད། འགྲོ་གི་ཡོད་རེད། བྱས་ཙང་ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་འདུག་ད་འདི་ག་རེ་གསུངས་ན་དེའི་ནང་ལ་གང་ཟག་བདག་མེད་དང་ཨ་ནི་ཆོས་ཀྱི་བདག་མེད་གཉིས་དེ་གསུང་གི་ཡོད་རེད། ད་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གསུངས་འདུག་དེ་ནས་གང་ཟག་ཁོ་དོན་ལ་མ་གྲུབ་པ། ནི་གང་ཟག་མ་ཡིན་པའི་ཆོས་རྣམས་དོན་ལ་མ་གྲུབ་པ་ཅིག་ལ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གོ་བདེ་བོ་བྱས་ནས་ཞུ་བ་ཡིན་ན། ད་འདི་ནང་ལས་གང་ཟག་བདག་མེད་གཏན་ལ་ཕབ་སྟངས་དང་ཆོས་ཀྱི་བདག་མེད་ཡིན་སྟངས་གཏན་ལ་ཕབ་སྟངས་བསྟན་ཡ་གི་ད་རིགས་པ་དཔེར་ན་དབུ་མ་ཐལ་འགྱུར་བ་དང་། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གཏན་ཚིགས། དེ་ནས་དབུ་མ་རང་རྒྱུད་པའི་དེ་ནས་ཡང་ཅིག་ཐལ་རང་ཐུན་མོང་གི་གཏན་ཚིགས་དེ་ཆ་ཚང་ཞུ་དགོས་ན་དཔེ་རྒྱ་ཆེན་པོ་རེད། དེ་མ་ཞུ་བ་བྱས། གང་ལྟར་མ་འདི་གི་ཡང་བདག་མེད་གཉིས་ཀྱི་གོ་བ་ངས་བསྡུས་བསྡུས་ཙམ་ཅིག་ཞུ་གི་ཡིན། ད་དེ་གང་ཟག་བདག་མེད་ཞུ་དུས་ག་འདྲ་ཅིག་ལ་ཞུ་དགོས་ཟེར་ལབ་ན། ད་གོ་བདེ་བོ་བྱས་རིགས་པ་བཏང་མ་དགོས་པ་བྱས། གང་ཟེར་ན་ད་ལྟ་འདི་གཟིགས་མཁན་མང་ཆེ་མང་ཚོགས་ཡིན་པ་སོང་ཙང་མང་ཚོགས་ཀྱི་རིགས་པ་ཟེར་ཅིག་མགོ་ཡ་ཚོས་ཀྱི་མ་རེད། དེ་ཡིན་དུས་ཅིག་གོ་བདེ་མོ་བྱས་ནས་དཔེར་ན་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་དེ་ནས་སོ་དང་སྐྲ་སེན་བདག་མ་ཡིན་གསུངས་པ་དེ་འདྲ་བོ་དཔེ་དེ་འདྲ་བྱས་ནས་ང་ཚོ་ཡ་དཔེ་ཅིག་དེ་ནས་ངས་གང་ཟག་ད་མ་གྲུབ་པ་དོན་ལ་མ་གྲུབ་པ་ཞིག་དེ་ཞུ་གི་ཡིན། དཔེར་ན་ང་ཚོ་དཔེར་ན་དཔེ་བྲག་ཕུག་ཆུང་ཆུང་ཅིག་གི་ནང་ལ་ཨ་ནི་མི་གཅིག་མ་གཏོགས་ཤོང་ཡ་མེད་པ་དེ་འདྲ་ཞིག་ཡོད་པ་བྱས། ད་དེ་བརྟག་པ་ཐོ་ཚོམ་དཔེ་དེ་འདྲ་བཞག་ཆོག་གི་རེད་བ། དེ་ནང་ལ་མི་གཅིག་མ་གཏོགས་ཤོང་ཡ་མེད་པ་བྱས། དེ་ནང་ལ་གང་ཟག་བཀྲ་ཤིས་ཞེས་པ་ཅིག་བཞུགས་བསྡད་པ། ད་དེ་འདྲ་ཅིག་བསྡད་ཡོད་པ་དེ་འདྲ་ཅིག་མར་བཞག་ད་འདི་ལ་གང་ཟག་བཀྲ་ཤིས་ཟེར་ལ་ང་ཚོ་གིས་དྲི་བ་བཏང་ནས་ཨ་ནི། དེའི་ནང་ལ་དེ་ནས་ཁྱེད་རང་སུ་ཡིན་ཟེར་དུས་ཁོ་རང་གང་ཟག་ང་བཀྲ་ཤིས་ཡིན་ལབ་ཀྱི་རེད། དེ་ནས་འདི་ནང་ལ་བཀྲ་ཤིས་ཟེར་བ་ཁྱེད་རང་མ་གཏོགས་ཡོད་མ་རེད་པས་དེ་འདྲ་དྲི་བ་བཏང་བ་ཡིན་ན། འདི་ནང་ལ་ང་མ་གཏོགས་མེད་ཟེར་ཡ་ཁོ་ལན་འདེབས་པ་དེ་ཁོ་གཏན་འཁེལ་རེད་དེ། ཡིན་ན་ཡང་སྐབས་འགའ་རེ་ལ་ཅིག་དེ་ཚིག་ངན་ཡང་བཏང་སྲིད་པ་རེད། དཔེར་ན་ཁྱེད་རང་གིས་མཐོང་གི་མི་འདུག་ཟེར་ཡ་འདྲ་བོ་དེ་འདྲ་ཡང་ལབ་སྲིད་པ་རེད་བ། ད་གང་ལྟར་འདི་ནང་ལ་ད་མི་གཅིག་མ་གཏོགས་ཤོང་ས་ཡོད་མ་རེད། ད་ཁྱེད་རང་བཀྲ་ཤིས་ཡིན་ན་དེ་ནི་བཀྲ་ཤིས་ག་བ་འདུག་ཁོ་རང་ལ་ཡ་དྲི་བ་བཏང་བ་ཡིན་ན། ད་ཁྱེད་རང་གི་བཀྲ་ཤིས་དེ་ག་བ་འདུག་མགོ་ལ་འདུག་ལག་པ་ལ་འདུག་རྐང་པ་ལ་འདུག་ག་བ་འདུག་ཡན་ལག་ལྔ་པོ་ག་བ་འདུག་ཁོ་རང་དྲི་བ་བཏང་བ་ཡིན་ན། དེ་ཁོ་གི་མགོའི་སྟེང་ལ་མི་འདུག་རྐང་པ་ལ་མི་འདུག་དེ་འདྲ་མ་རེད། རེ་རེ་བཞིན་དུ་རྩད་གཅོད་བཏང་བ་ཡིན་ན་དེ་ནི་རྙེད་ཀྱི་ཡོད་མ་རེད། ད་དེ་ནས་ད་བཀྲ་ཤིས་མི་འདུག་ཟེར་ན་ཁོ་རང་གིས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད་པ། ད་དཔེར་ན། དེ་ཁོ་རང་གི་ལན་གཉིས་པ་ལ་ད་ཡན་ལག་ལྔ་ལ་མགོ་བཀྲ་ཤིས་རེད་པས་ཟེར་དུས་མགོ་དེ་ཡང་བཀྲ་ཤིས་རེད། ལག་པ་བཀྲ་ཤིས་རེད་པས་ཟེར་དེ་ཡང་རེད། ཡན་ལག་ལྔ་ཀ་བཀྲ་ཤིས་རེད་དེ་འདྲ་ལན་བརྒྱབ་པ་ཡིན་ན། ཡན་ལག་ལྔ་ཀ་བཀྲ་ཤིས་ཡིན་ན་ཡན་ལག་ལྔ་ཡོད་རེད། དེ་ནི་གང་ཟག་བཀྲ་ཤིས་ལྔ་ཆགས་འགྲོ་རེད། གང་ཟག་བཀྲ་ཤིས་ལྔ་ཡོང་ཡ་ཡོད་མ་རེད། གང་ཟེར་ན་ཕུག་པ་ཆུང་ཆུང་འདི་ནང་ལ་མི་གཅིག་མ་གཏོགས་ཤོང་ཡ་མ་རེད། གང་ཟག་ལྔ་ཤོང་ཡ་ཡོད་མ་རེད། བྱས་ཙང་འདི་གི་ཆ་ནས་ཡན་ལག་ལྔ་པོ་རེ་རེ་ནས་ཡིན་ཟེར་ལབ་ན་འགྲིག་གི་ཡོད་མ་རེད། ད་གང་ལྟར་མགོ་ནས་རྐང་པ་བར་དུ་ལུས་ཧྲིལ་པོ་ཁོ་རྡོག་རྡོག་གཅིག་མ་གང་ཟག་བཀྲ་ཤིས་ཡིན་དེ་འདྲའི་ལན་བརྒྱབ་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད། དཔེར་ན་ཁོ་རང་གི་ཡ་གཅིག་གི་རྐང་པ་དང་ལག་པ་ལ་སོགས་པ་གཅིག་བཅད་དགོས་པ་དེ་འདྲ་བྱུང་བ་ཡིན་ན་དེ་སྐབས་སུ་གང་ཟག་བཅད་ཟེར་བའི་ཐ་སྙད་དེ་ད་འཇིག་རྟེན་ནང་ལ་དེ་གྲག་གི་ཡོད་མ་རེད། བྱས་ཙང་དེ་ལ་བརྟེན་ནས་གང་ཟག་བདག་དེ་ང་ཚོ་ད་གང་ཟག་བཀྲ་ཤིས་ཟེར་ན་གང་ཟག་བདག་ཟེར་ན་གང་ལྟར་ང་ཚོ་དཔྱད་པ་བཏང་བ་ཡིན་ན་ང་ཚོའི་ལུས་པའི་སྟེང་དུ་རྙེད་ཀྱི་ཡོད་མ་རེད། བྱས་ཙང་མིང་རྐྱང་བཏགས་ཡོད་ཙམ་གསུང་བ་དེ་ཡང་རྒྱུ་མཚན་ད་དེ་འདྲ་ལ་ཆགས་བསྡད་ཡོད་རེད་བ། འོ་དེ་རེད། ད་གང་ཟག་བདག་མ་གྲུབ་འོང་དུས་དེ་ལ་བརྟེན་པའི་དེ་ནི་ཆོས་ཀྱི་བདག་ཟེར་ཡ་དེ་ཡང་གྲུབ་ཡ་ཡོད་མ་རེད། ཆོས་ཀྱི་བདག་ཟེར་དུས་ད་སྤྱིར་བཏང་གང་ཟག་བདག་དང་ཆོས་ཀྱི་བདག་ཁོ་རང་ངོས་འཛིན་ལ་དང་པོ་ཅིག་དགོངས་པ་བཞེས་ཚུལ་མ་འདྲ་བའི་ཐོག་ནས་རྒྱ་ཆེན་པོ་བཤད་ཡ་ཡོད་རེད། དེ་ནས་དེ་གཉིས་བདག་མེད་སྐོར་ནས་ཡང་རྒྱ་ཆེན་པོ་བཤད་ཡ་རེད། བྱས་ཙང་ད་ད་ལྟ་ངས་ཞུ་བ་འདི་ཁོ་གོ་བདེ་བོའི་སྒོ་ནས་ཞུ་བ་ཡིན། མང་ཚོགས་གོ་བ་ལེན་ཡ་ཆེད་དུ་ལ། ད་གང་ཟག་མ་གྲུབ་དུས་དེ་ནས་ང་མ་གྲུབ་དུས་ང་དེ་གང་ཟག་དེ་རེད། ང་ཡི་བ་དེ་ཆོས་ཀྱི་བདག་རེད། ང་མ་གྲུབ་ན་ང་ཡི་ཟེར་ཡ་ཅིག་ཁོ་གྲུབ་ཀྱི་ཡོད་མ་རེད་བ། རྟེན་འབྲེལ་རེད་བ། ང་ལ་བརྟེན་ནས་ང་ཡི་བ། ང་ཡི་ཕ། ང་ཡི་མ་ཟེར་ཡ་འདྲ་བོ་དེ་ཆ་ཚང་བཞག་དགོས་རེད། འདི་ང་མ་གྲུབ་ཚར་དུས་ང་ཡི་བ་ཡོང་ཡ་ཡོད་མ་རེད། བྱས་ཙང་འདི་ལ་བརྟེན་ནས་དེ་ནས་ཆོས་ཐམས་ཅད་ཁོ་བདེན་པར་གྲུབ་ཡོད། དཔེར་ན་ང་ཚོ་འདི་སྤྱོད་འཇུག་ནང་ལ་ད་ང་ཚོ་སྤྱོད་འཇུག་ཅིག་གོང་ས་མཆོག་གཙོས་པའི་ཅིག་བླ་མ་རྣམ་པའི་སྐུ་མདུན་ནས་ང་ཚོ་སྤྱོད་འཇུག་ད་མང་ཚོགས་མང་པོ་ཞུ་ཡ་རེད་བ། འདི་ནང་ལ་ཅིག་ཕྲེང་བ་དམག་ལ་སྲོག་བཞིན་འཛིན་གསུངས་འདུག་བ། དཔེར་ན་ང་ཚོ་ཕྲེང་བ་ལབ་དུས་ཕྲེང་རྡོག་108་དེ་འདྲས་མ་དེ་ཕྲེང་སྐུད་འདི་ནང་བཏགས་འདུག་བ། དེ་ལ་ཕྲེང་བ་དེ་མིང་བཏགས་ཡོད་རེད་བ། དོན་དག་ངོ་མ་ལ་ཕྲེང་བ་དེ་ཕྲེང་རྡོག་རེ་རེ་ནས་འདི་ཕྲེང་བ་ཡིན་དང་འདི་ཕྲེང་བ་ཡིན་དང་དེ་འདྲ་བྱས་ནས་ ཕྲེང་རྡོག་108་ལ་རེ་རེ་འདི་ཡང་ཕྲེང་བ་འདི་ཡང་ཕྲེང་བ་དེ་འདྲ་ནི་ཕྲེང་བ་108་ཡོད་པ་ཐལ་འགྲོ་གི་རེད། ད་རེ་རེ་ཕར་ཁ་ཁ་བྱས་ནས་འདི་ཡང་ཕྲེང་བ་མ་ཡིན་འདི་ཡང་ཕྲེང་བ་མ་ཡིན་དེ་འདྲས་ཕར་བཞག་པ་ནི་ཅོག་ཙེ་སྟེང་ལ་ང་ཚོ་ཕྲེང་བ་བཞག་འདི་ཕྲེང་བ་དེ་རྙེད་ཀྱི་ཡོད་མ་རེད། བྱས་ཙང་དེ་འདྲས་བྱས་ནས་ཕྲེང་བ་ཟེར་ཡ་དང་དམག་ཟེར་ཡ་དང་གང་ལྟར་ང་ཚོ་དམག་ཟེར་དུས་ཅིག་ཡང་མི་མང་པོ་ཞིག་དཔེར་ན་ས་དམག་ཆུ་དམག་དེ་འདྲས་ཅིག་ལ་ཁོ་རང་ཚོ་དམག་མི་མང་པོ་འཛོམས་དུས་དམག་ཟེར་ལབ་རེད། རེ་རེ་རེ་ཁ་ཁ་བྱས་པ་ན་ཡང་དམག་ཟེར་ཡ་ཅིག་རྙེད་ཀྱི་ཡོད་མ་རེད། ད་གང་ལྟར་ཚང་མ་དེ་ཡང་རྟོག་པས་བཏགས་པ་ཙམ་ཟེར་ཡ་དེ་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་དོན་དག་འདི་ལ་ཆགས་བསྡད་ཡོད་རེད། དེ་དུས་ཚང་མ་རང་བཞིན་མ་གྲུབ་གསུང་ཡ་ད་དེ་རེད། དེ་ལ་བརྟེན་ནས་གང་ཟག་བདག་མེད་པ་ཆོས་ཀྱི་བདག་མེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞུ་བ་དེ་རེད། ད་འདི་ནང་ལ་ངས་ད་ཅི་ཞུ་བ་ནང་བཞིན་གཞན་སྟོང་གི་ལྟ་བ་བསྡུས་ཙམ་ཅིག་ཞུ་གི་མིང་ད་མཚོན་ཙམ་ཅིག་ཞུ་གི་གང་ཟེར་ན་ང་བཤད་མཁན་ད་ལྟ་འདི་ད་ཅིག་བཀའ་བརྒྱུད་པ་ཡིན་པ་དང་དེ་ནང་བཞིན་གྱི་ད་ལྟ་བ་འདི་གཞན་སྟོང་གི་ལྟ་བ་ཡིན་པ་སོང་ཙང་འདི་བསྡུས་ཙམ་མ་ཞུ་ན་འགྲིག་གི་མི་འདུག་ད་ང་བཀའ་བརྒྱུད་པའི་ནང་ལ་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཟེར་ན་འདྲ། ད་གཞི་ཁས་ལེན་སྟངས་དེ་ག་འདྲས་ཁས་ལེན་དགོས་ཟེར་ལབ་ན། དེ་ནས་རྒྱལ་དབང་ཀརྨ་པ་རང་བྱུང་རྡོ་རྗེ་གིས་ཕྱག་ཆེན་སྨོན་ལམ་ཟེར་ཅིག་མཛད་ཡོད་རེད། ད་འདི་སྨོན་ལམ་རྣམ་པ་སྨོན་ལམ་རེད་དེ་དོན་ལ་གཞུང་ཆེན་པོ་ཅིག་ཆགས་ཡོད་རེད། འདི་ན་ག་རེ་གསུངས་པ་ཟེར་ལབ་ན། དེ་ནས་སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་ལ། སྦྱོང་བྱེད་ཕྱག་ཆེན་རྡོ་རྗེ་རྣལ་འབྱོར་ཆེ། སྦྱང་བྱ་གློ་བུར་འཁྲུལ་པའི་དྲི་མ་རྣམས། སྦྱངས་འབྲས་དྲི་བྲལ་ཆོས་སྐུ་མངོན་གྱུར་ཤོག་ཟེར་ནས་ད་འདི་ན་གཞི་ལམ་འབྲས་གསུམ་གསུངས་པ་འདི་གསུངས་ཡོད་རེད། ད་འདི་ག་སོ་ལ་ག་རེ་གསུངས་པ་རེད་ཟེར་ལབ་ན། ཉོན་མོངས་སྦྱང་ས་གི་གཞི་དེ་ག་འདི་ཡིན་ཞུ་བ་ཡིན་ན། དཔེར་ན་ང་ཚོ་ཁང་པ་གཙང་མ་བཟོས་ན་གཙང་མ་བཟོ་ས་ཅིག་དགོས་རེད་བ། ཁོ་ཁང་པ་ཡིན་ན་ག་རེ་ཡིན་ན་གཙང་མ་བཟོ་ས་ཡིན་ཤེས་ན་དེ་ནི་གཙང་མ་བཟོ་ཡ་ཡོད་རེད། དེ་ནང་བཞིན་ཉོན་མོངས་སྦྱང་ས་གི་མ་གཞི་ཅིག་དགོས་རེད། དེ་གཞི་དེ་ཅིག་བདེ་བར་གཤེགས་པའི་སྙིང་པོ་རྒྱུད་ལ་བྱམས་ཆོས་སྡེ་ལྔའི་ནང་ནས་རྒྱུད་བླ་མའི་ནང་ལ་བདེ་བར་གཤེགས་པའི་སྙིང་པོ་གསུངས་པ་དེ། ད་གང་ལྟར་ང་ཚོའི་སེམས་ཀྱི་གནས་ལུགས་དེ་ཆགས་བསྡད་ཡོད་རེད། དེ་ལ་བདེ་བར་གཤེགས་པའི་སྙིང་པོ། ད་སེམས་ཀྱི་གནས་ལུགས། དེ་ལ་མཚན་གྱི་རྣམ་གྲངས་མང་པོ་ཡོད་རེད། ལྷན་ཅིག་སྐྱེས་པའི་ཡེ་ཤེས། འོད་གསལ། དེ་ནས་སེམས་ཉིད། དེ་ནས་མང་པོ་ཡོད་རེད། ད་དེའི་སེམས་དེ་སྦྱང་གཞི་ཡིན་པ་དང་དེའི་སེམས་དེ་ཁོ་སེམས་ཀྱི་ངོ་བོ་དེ་དོན་ངོ་མ་ལ་ད་སངས་རྒྱས་རང་རེད་འདོད་རེད། ང་ཚོ་ངོ་འཕྲོད་མ་འཕྲོད་མ་གཏོགས་ཁོ་སངས་རྒྱས་རང་ཡིན་པ་ཤེས་དགོས་རེད། ཅིག་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་རྫོགས་པ་ཡིན་པ་དེ་འདྲ་ཤེས་དགོས་རེད། ཨ་ནི་དེ་འདྲའི་གི་སེམས་ཀྱི་གནས་ལུགས་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཡོན་ཏན་ཐམས་ཅད་རྫོགས་པ་དང་ཨ་ནི་སྤང་བྱ་ཐམས་ཅད་དེ་མ་བྲལ་རུང་གི་ཚུལ་དུ་ཡོད་པ་མ་གཏོགས་ཁོ་ཅིག་སེམས་དངོས་པོའི་གནས་ལུགས་ལ་ཞུགས་ཡོད་མ་རེད། དཔེར་ན་སོལ་བ་འདྲ་བོ་ནི་ཕྱི་ནང་ཆ་ཚང་ནག་པོ་རེད་དེ་རེད་བ། ད་ལྟ་སེམས་དངོས་པོའི་གནས་ལུགས་ལ་ཉོན་མོངས་བྲལ་རུང་གི་ཚུལ་དུ་ཡོད་མ་གཏོགས་ཅིག་ལ་ཉོན་མོངས་སེམས་དེ་སེམས་དངོས་པོའི་གནས་ལུགས་ལ་ཞུགས་ཡོད་མ་རེད། བྱས་ཙང་དེ་འདྲའི་གི་མ་དཔེར་ན་དེ་མངོན་རྟོགས་རྒྱན་ནང་ལ་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་གསུངས་པ་དེ་དོན་དག་འདི་ལ་གསུང་གི་རེད། སེམས་དངོས་པོའི་གནས་ལུགས་ལ་ཡོན་ཏན་གསར་པ་ཅིག་བཞག་འགྲོ་ཡ་ཡོད་མ་རེད། འདི་ནང་ལ་དེ་ལ་ཡང་སྤང་བྱ་སྤང་འགྲོ་ཡ་ཡོད་མ་རེད། ཁོ་རང་ངོ་བོ་ལ། ད་ཡིན་ན་གློ་བུར་བའི་དྲི་མ་ཅིག་དེ་ང་ཚོ་གི་སེམས་སངས་རྒྱས་ཡིན་ཀྱང་ད་ལྟ་སངས་རྒྱས་ཀྱི་ང་ཚོ་གི་ད་མཛད་པ་ལ་བ་རོ་བ་དེ་བྱ་བ་ཆ་ཚང་མི་ཡོང་དེ་གནས་ལུགས་ཀྱི་དྲི་མས་བསྒྲིབས་པ་ལ་བརྟེན་ནས་ཁོ་མི་ཡོང་བ་དེ་འདྲས་ཤེས་དགོས་རེད། ད་དེ་འདྲས་ཀྱི་སེམས་དངོས་པོའི་གནས་ལུགས་དེ་དེ་ནས་ད་དབུ་མ་གཞན་སྟོང་པའི་དེ་ལ་གཞན་སྟོང་ལབ་དགོས། དབུ་མ་གཞན་སྟོང་པ་གཞན་སྟོང་ལབ་དགོས་རྒྱུ་མཚན་འདི་རེད། སེམས་དངོས་པོའི་གནས་ལུགས་དེ་རང་ཁོ་རང་ངོ་བོ་སྟོང་པ་ཁས་ལེན་གྱི་ཡོད་མ་རེད། དེའི་སྟེང་དུ་ལ་གཞན་སྟོང་ཟེར་དུས་ག་རེ་གཞན་ཟེར་ལབ་ན་ཀུན་རྫོབ་ཀྱི་ཆོས་རྣམས་ཀྱིས་སྟོང་བ། དཔེར་ན་གཟུང་འཛིན་གྱིས་བསྡུས་པའི་ད་ཆོས་ཟེར་ན་འདྲ་གང་ལྟར་མ་ཡུལ་དང་ཡུལ་ཅན་ཆ་ཚང་གིས་སྟོང་བ་དེ་ལ་གཞན་སྟོང་། དེ་ལ་དེ་ནི་གཞན་སྟོང་། ཡང་ང་ཚོས་ཕྱག་རྒྱ་ཆེན་པོ་དེའི་སྐབས་སུ་ལ་ཡང་དེ་ནས་ཕྱག་ཆེན་ཐིག་ལེ་ནང་ལ་ཕྱག་ནི་སྟོང་པའི་ཡེ་ཤེས་ཏེ། རྒྱ་ནི་འཁོར་བའི་ཆོས་ལས་གྲོལ་གསུངས་འདུག་དེའི་ནང་ལ་ཡང་དེ་ནས་ཕྱག་ཟེར་འདུག་བ་ལ་སྟོང་པའི་ཡེ་ཤེས་ད་གང་ལྟར་མ་ཅིག་སེམས་རེད། སེམས་ཀུན་རྫོབ་ཆོས་རྣམས་སྟོང་ས་སྟོང་བའི་གཞི། དེ་ནས་སེམས་དངོས་པོའི་གནས་ལུགས་གང་ཡིན་པ་དེ། ད་འདི་ལ་ག་རེ་སྟོང་ཡོད་རེད་ལབ་ན་དེ་ནས་རྒྱ་ནི་འཁོར་བའི་ཆོས་ལ་འཁོར་བའི་ཆོས་ཀྱིས་སྟོང་བ་རེད་འདི་ལ། འཁོར་བའི་ཆོས་ད་ད་ཅི་ཞུ་བ་ནི་གཟུང་འཛིན་གྱིས་བསྡུས་པའི་ཆོས་གང་ལྟར་ང་ཚོ་གི་རྩ་ཉོན་དྲུག་ཉེ་ཉོན་20་དེ་དང་ད་དེའི་རྒྱུ་རྐྱེན་ལས་བྱུང་བའི་གང་ལྟར་སྣང་བ་ཆ་ཚང་དེ་འོ་ད་འཁོར་བའི་ཆོས་འོ་དེ་ཚོ་དེ་དང་ལ་སྟོང་དེ་འདྲ་གསུང་དགོས་རེད། རང་ངོ་མི་སྟོང་། གཞན་གྱིས་སྟོང་། དེ་ནས་དེ་འདྲའི་གི་སེམས་དེ་འདུས་མ་བྱས་ཁས་ལེན་དགོས་རེད། འདུས་མ་བྱས། དེ་ནས་དེ་འདྲའི་གི་སེམས་དེ་ལ་ཡང་བདེན་གྲུབ་གསུང་དགོས་རེད། ད་དེ་འདུས་མ་བྱས་དང་བདེན་གྲུབ་གསུང་དུས་ཨ་ནི་མཁས་པ་འགའ་ཞིག་གིས་དེ་འདྲ་ཡིན་ན་དབུ་མ་གཞན་སྟོང་པ་ཁྱེད་རང་ཚོ་ཅིག་འདུས་མ་བྱས་ཁས་ལེན་གྱི་འདུག་བ། འདུས་བྱས་འདུས་མ་བྱས་འདུས་མ་བྱས་ཁས་ལེན་གྱི་འདུག་བ། དེ་ནས་རྟག་མཐའ་ལ་ལྷུང་ཟེར་འདྲ་བོ་ལྷུང་འགྲོ་ས་རེད་གསུང་བ་འདྲ་བོ་དང་། ཡང་བདེན་གྲུབ་ཁས་ལེན་གྱི་འདུག་བ། ཁྱེད་རང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ལ་བརྟེན་འགལ་འགྲོ་ས་རེད། རིགས་ཚོགས་ཀྱི་དགག་བྱ་དེ་བདེན་གྲུབ་རེད་བ། ཁྱེད་རང་ཚོ་ཁས་ལེན་གནང་གི་འདུག་བ། དེ་ནས་དགག་པ་ཡོད་དེ་ཡིན་ན་ཡང་ང་ཚོས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདུས་མ་བྱས་གསུངས་འདུག་འདུས་བྱས་མ་བྱས་ཀྱི་འདུས་མ་བྱས་དེ་ལབ་ཀྱི་ཡོད་མ་རེད། ཟླས་ཕྱེ་བའི་འདུས་མ་བྱས་དེ་ཞུ་གི་ཡོད་མ་རེད། འདུས་མ་བྱས་གསུངས་འདུག་ ཁོ་སེམས་དངོས་པོའི་གནས་ལུགས་དེ་ཁོ་ཆོས་ཉིད་ཡིན་པ་སོང་ཙང་འདི་སུས་ཀྱང་མ་བྱས་པ། བློས་མ་བྱས་པ། བློས་འདུས་མ་བྱས་པ་ཅིག་ལ་དེའི་ཆ་ནས་འདུས་མ་བྱས། དཔེར་ན་ང་ཚོ་ད་དབུ་མའི་གཞུང་ཆ་ཚང་ནང་ལ་ཆོས་རྣམས་ཀྱི་ཆོས་ཉིད་དེ་སངས་རྒྱས་རྣམས་ཕེབས་བྱོན་ཀྱང་རུང་མ་བྱོན་ཀྱང་རུང་ཆོས་རྣམས་ཀྱི་ཆོས་ཉིད་ནི་དེ་ཁོ་ནའོ། ད་ཁོ་ཆོས་ཉིད་སུ་གཅིག་གིས་བཟོས་ཡོད་མ་རེད། བྱས་ཙང་འདིའི་ཆ་ནས་བློས་འདུས་མ་བྱས་པ་སུས་མ་བྱས་པའི་ཆ་ནས་དེ་ནི་འདུས་མ་བྱས། ད་བདེན་གྲུབ་གསུང་ཡ་དེ་ག་རེ་གསུངས་ཟེར་ན་ཆོས་ཉིད་རང་ངོ་སྟོང་གི་ཡོད་མ་རེད། ཆོས་ཉིད་རང་ངོ་ག་རེ་བྱས་ནས་སྟོན་དགོས་པ་ཟེར་ན་ཁོ་བཟོས་བཞག་ཆོག་མ་རེད། ཁོ་བཟོས་བཞག་ཆོག་ཡིན་ན་ཁོ་བརླག་འགྲོ་ཡ་ཡོད་རེད། ཁོ་རིག་པ་བཏང་ན་ཁོ་ལ་བརླག་འགྲོ་ཡ་ཡོད་རེད། ཡིན་ན་ཡང་ཆོས་ཉིད་རང་ངོ་མི་སྟོང་། ཆོས་ཉིད་རང་ངོ་སྟོང་ན་ཆོས་ཉིད་ཁོ་རང་གི་ངོ་བོ་སྟོང་འགྲོ་བ། ཆོས་ཉིད་ཁོ་རང་ངོ་བོ་སྟོང་ན་དེ་ནི་ཆོས་ཉིད་མ་ཡིན་པའི་ཐལ་བ་ཡང་ཡོང་གི་རེད། རྟགས་གསལ་བཏང་བ་ཡིན་ན། དེ་འདུག་ལ། ཆོས་ཉིད་དེ་བདེན་གྲུབ་ཡིན་གསུང་བ་དེ་ཁོ་མ་བཅོས་སུ་གཅིག་གིས་མ་བཅོས་པ་དེའི་ཆ་ནས་ཁོ་བརླག་འགྲོ་ཡ་མེད་པ་འཐོར་འགྲོ་ཡ་མེད་པ་དེའི་ཆ་ནས་དེ་ནི་བདེན་གྲུབ་གསུང་བ་དེ་གོ་བ་དེ་འདྲས་ཞིག་བཞག་གི་ཡོད་རེད། དེ་འདྲས་བྱས་ནས་དེ་ནས་ད་གང་ལྟར་སེམས་དངོས་པོའི་གནས་ལུགས་དེ་སྦྱང་བཤད་བྱས། ད་དེ་སྦྱོང་བྱེད་ལ་དེ་ནས་ང་ཚོ་བླ་མ་མཚན་ལྡན་ཅིག་བསྟེན་བྱས་ནས། དེ་ཡང་བླ་མ་མཚན་ལྡན་ཞུ་བ་དེ་རྒྱལ་བ་རྡོ་རྗེ་འཆང་ནས་ཅིག་བླ་མ་དེ་གི་ཡ་རྩ་བའི་བླ་མའི་བར་དུ་ལ་བརྒྱུད་པ་བར་མ་ཆད་པ། འོ་ད་དེ་འདྲས་ཀྱི་བླ་མ་མཚན་ལྡན་དེ་ནས་དེ་ཉམས་རྟོགས་ཡོད་པ། འོ་ད་དེ་འདྲའི་སྐུ་མདུན་ནས་དེ་ནས་ད་ཅིག་གི་སྦྱོང་བྱེད་ལམ་གྱི་དབང་ལུང་ཁྲིད་གསུམ་དེ་ཚོ་ཞུ་བྱས་ནས་ཨ་ནི་དཔེར་ན་ཐབས་ལམ་ནཱ་རོ་ཆོས་དྲུག་རེད། ཨ་ནི་གྲོལ་ལམ་ཕྱག་རྒྱ་ཆེན་པོ་རེད་ལ་སོགས་པ་ད་དེ་རྣམས་སྦྱོང་བྱེད་ཀྱི་ལམ་ཆགས་དེ་རེད། དེ་ནས་ད་སྦྱང་བྱ་དེ་ད་ཅི་ཞུ་བ་གློ་བུར་བའི་ཚུལ་དུ། སེམས་ཀྱི་དངོས་པོའི་གནས་ལུགས་ལ་གློ་བུར་བའི་ཚུལ་དུ་ཡོད་གསུང་བ་དེ་རེད། དེ་གློ་བུར་ཚུལ་དུ་ཡོད་གསུང་བ་དེ་ཡང་གློ་བུར་ཟེར་དུས་ནམ་རྒྱུན་ང་ཚོ་གློ་བུར་ཟེར་དུས་ཐོབ་བྱ་གོ་བྱ་སླེབས་བསྡད་པ། དཔེར་ན་ནམ་མཁའ་དྭངས་པ་ལ་ཨ་ནི་གློ་བུར་དུ་སྤྲིན་འཁྲིགས་གསུང་བ་དེ་འདྲ་རེད་བསྡད་ཡོད་མ་རེད། དེ་འདྲ་ཡིན་ན་ཅིག་གི་སངས་རྒྱས་སངས་རྒྱས་བསྡད་པ་ཅིག་དྲི་མས་བསྒྲིབས་སོང་བ་དེ་འདྲ་ཆགས་ཡོད་རེད་བ། དེ་འདྲ་མ་རེད། དེ་གློ་བུར་ཟེར་དུས་ག་ལ་ཁོ་དྲི་མ་བྲལ་རུང་ཡིན་པ། ཁོ་རང་བཞིན་གྱིས་མ་གྲུབ་པ་ཡིན་པ་དང་ཁོ་གཉེན་པོ་བསྟེན་ན་བྲལ་རུང་ཡིན་པ་དེའི་ཆ་ནས་གློ་བུར་བ་གསུངས་པ་རེད། བྱས་ཙང་དེ་ནི་ད་དེའི་སྦྱང་བྱ་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ་བྱས། ད་དེའི་རྗེས་ལ་ཐ་མ་སྦྱངས་འབྲས་དེ་དེ་ནས་གང་ཡིན་དགོས་དེ། དཔེར་ན་སྦྱངས་འབྲས་དེ་གཞན་སྟོང་པའི་ལུགས་ལ་གཞི་འབྲས་གཉིས་དབྱེར་མེད་ལྟ་དགོས་རེད། གཞིའི་སྐབས་ནས་ཡོད་རེད། གཞིའི་སྐབས་ལ་ང་ཚོ་སེམས་ཀྱི་ངོ་བོ་དེ་སྟོང་པ། རང་བཞིན་དེ་གསལ་བ། རྣམ་པ་དེ་འགག་མེད་ཆགས་བསྡད་རེད། བྱས་ཙང་འདི་གསུམ་ལ་བརྟེན་ནས་འབྲས་བུ་དེ་ནས་ཅིག་ངོ་བོ་སྟོང་པ་ལ་བརྟེན་ནས་ཆོས་སྐུ། རང་བཞིན་གསལ་བ་ལ་བརྟེན་ནས་ལོངས་སྐུ། དེ་ནས་རྣམ་པ་འགག་མེད་ལ་བརྟེན་ནས་སྤྲུལ་སྐུ་དེ་ལམ་ལ་བརྟེན་ནས་ཐ་མ་ངོ་འཕྲོད་མངོན་དུ་གྱུར་པ། ད་འདི་ལ་འབྲས་བུ་སྐུ་གསུམ་བྱ་ཡ་དེ་དུ་ཆགས་བསྡད་ཡོད་རེད། ད་འདི་ནང་ལ་ཕྱག་རྒྱ་བཞིའི་ནང་གི་ཐ་མ་མྱ་ངན་ལས་འདས་པ་ནི་ཞི་བའོ་གསུང་བ་དེ། མྱ་ངན་ལས་འདས་པ་ནི་ཞི་བ་གསུངས་འདུག་ཅིག་དེ་ཆོས་ཉིད་དོན་དམ་ལ་དཔེར་ན་རང་སྟོང་པའི་བཤད་པ་ལྟར་བྱས་ན་དེ་ནི་ཆོས་ཉིད་དེ་ལ་གོ་རེད། དཔེར་ན་དོན་དམ་བདེན་པ་འདི་ལ་ཅིག་ཁོ་སྤྲོས་མཚན་ཐམས་ཅད་ཉེ་བར་ཞི་བ་ཡིན་པའི་ཕྱིར་ན་དེ་ནི་མྱང་འདས། དཔེར་ན་ང་ཚོ་དབུ་མའི་གཞུང་ནང་ལ་བདེན་པ་དམ་པ་ནི་གཅིག་སྟེ་མྱ་ངན་ལས་འདས་པའོ་གསུང་བ་དེ་ལས་ཚིག་ཡོད་རེད། བྱས་ཙང་ཁོ་ཆོས་ཉིད་དོན་དམ་བདེན་པ་ད་སྤྲོས་བྲལ་ཟེར་ན་མི་འདུག་བདེན་སྟོང་ཟེར་ན་མི་འདུག་དེ་སྤྲོས་མཚན་ཐམས་ཅད་ཉེ་བར་ཞི་བའི་མྱང་འདས་དེ་འདྲས་གསུང་གི་ཡོད་རེད། གཞན་སྟོང་པས་གསུང་བ་ཡིན་ན་དེ་ནི་སྤྲོས་མཚན་དང་གཞི་འབྲས་དབྱེར་མེད་ཡིན་པ་སོང་ཙང་གཞི་གནས་ལུགས་ལ་དོན་དམ་ལ་བཤད་ན་འགྲིག་གི་རེད། གཞི་ལ་བཤད་ན་འགྲིག་གི་རེད། འབྲས་བུ་ལ་བཤད་ན་འགྲིག་གི་རེད། གང་ལྟར་མ་ཅིག་སྤྲོས་མཚན་ཐམས་ཅད་ཉེ་བར་ཞི་བ། ཀུན་རྫོབ་ཀྱི་ཆོས་རྣམས་ཀྱི་གཞི་ལ་བཤད་པ་ཡིན་ན་ཀུན་རྫོབ་ཀྱི་ཆོས་རྣམས་ཀྱི་ཉེ་བར་ཞི་བ། འབྲས་བུའི་ཕྱོགས་ནས་བཤད་པ་ཡིན་ན་ད་ཅི་རང་བཞིན་རྣམ་དག་གི་སྟེང་དུ་ལ་གློ་བུར་བྲལ་རྟགས་སུ་སོང་བསྡད་པ་སོང་བ། དེའི་ཆ་ནས་སྤྲོས་མཚན་ཐམས་ཅད་ཉེ་བར་ཞི་བ། མྱ་ངན་ཐམས་ཅད་ཉེ་བར་ཞི་བ། དེའི་ཆ་ནས་ཅིག་འབྲས་བུ་གང་ཡོད་དེ། འབྲས་བུའི་ཆ་ནས་ཞུ་ན་ཡང་དེ་ནས་མྱ་ངན་ལས་འདས་པ་ནི་ཞི་བའོ་གསུང་བ་དེ་འོ་དེ་འདྲའི་ཆགས་བསྡད་རེད། བྱས་ཙང་འོ་དེ་འདྲའི་བྱས་ནས་ད་གང་ལྟར་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཞེས་པའི་ཅིག་དོན་དེ་ནི་དེ་རིང་ཞུ་གྲུབ་པ་ཡིན། སརྦ་མངྒ་ལམ།